སྲས་རྒྱལ་བའི་རྟོགས་བརྗོད་རྒྱུད་འགྲེལ་གྱི་དཔེ་དེབ་འགྲེམས་སྤེལ་དཔྱད་གླེང་ཚོགས་འདུ་འགོ་རྩོམ་རྒྱུ་ཡིན། དང་པོ་ཡིན་ན་ངས་འདི་ནས་ཚོགས་ཞུགས་པ་སྐུ་མགྲོན་རྣམ་པ་ངོ་སྤྲོད་ཅིག་མདོར་བསྡུས་ཤིག་ཡིན། མཚོ་སྔོན་དགེ་འོས་སློབ་གྲྭ་ཆེན་མོའི་སློབ་སྤྱི་གཞོན་པ་ཟུར་པ། མཚོ་སྔོན་དགེ་འོས་སློབ་གྲྭ་ཆེན་མོའི་མི་རིགས་དགེ་འོས་སློབ་གླིང་གི་གླིང་གཙོ་ཟུར་པ། རབ་འབྱམས་པ་དང་འབུམ་རམས་པའི་མཛུབ་སྟོན་དགེ་རྒན། དགེ་རྒན་ཆེན་མོ་རྒན་རྒྱ་ཡེ་བཀྲ་བྷོ་ལགས། དཀར་མོ་དགོན་གྱི་དགོན་བདག་ཀྲུང་གོའི་བོད་རིག་པ་ཞིབ་འཇུག་ལྟེ་གནས་ཀྱི་ཆེད་ཞུས་ཞིབ་འཇུག་པ། ནང་སོག་རང་སྐྱོང་ལྗོངས་སྤྱི་ཚོགས་ཚན་རིག་གླིང་གི་ཆེད་ཞུས་བོད་ཀྱི་མཁས་པ། མཚོ་སྔོན་ཞིང་ཆེན་ནང་བསྟན་སློབ་གླིང་གི་སློབ་གཉེར་ཁྲུའུ་གི་ཁྲུའུ་ཀྲང་གཞོན་པ། བཀའ་སྤྱིའི་ཡོངས་འཛིན་སྐུ་ཞབས་འུ་རྒྱ་ཚང་། མཚོ་སྔོན་དགེ་འོས་སློབ་གྲྭ་ཆེན་མོའི་མི་རིགས་དགེ་འོས་སློབ་གླིང་གི་ཧྲུའུ་ཅི་གཞོན་པ་དང་གླིང་གཙོ་གཞོན་པ། རབ་འབྱམས་པའི་མཛུབ་སྟོན་དགེ་རྒན། བོད་ལྗོངས་སློབ་གྲྭ་ཆེན་མོའི་འབུམ་རམས་པའི་མཛུབ་སྟོན་དགེ་རྒན། དགེ་རྒན་ཆེན་མོ་རྒན་ལྕགས་ཐར་རྒྱལ་ལགས། ནང་སོག་སྤྱི་ཚོགས་ཚན་རིག་གླིང་གི་རྩོམ་རིག་ཞིབ་འཇུག་སོའི་སོ་ཀྲང་། ནང་སོག་སློབ་གྲྭ་ཆེན་མོ་དང་ནང་སོག་དགེ་འོས་སློབ་གྲྭ་ཆེན་མོའི་རབ་འབྱམས་པའི་མཛུབ་སྟོན་དགེ་རྒན། དགེ་རྒན་ཆེན་མོ་ཧྲུའུ་ལིན་ལགས། དགེ་རྒན་ཧྲུའུ་ལིན་ཡིན་ན་ཙི་གེ་ཙི་གེ་འདི་དྲ་ལམ་འདི་ཐོག་འདི་བརྒྱུད་ནས་དེ་ནས་གསུང་བཤད་གནང་མཁན་རེད། ནང་སོག་དགེ་འོས་སློབ་གྲྭ་ཆེན་མོའི་སོག་པོའི་རིག་གནས་སློབ་གླིང་གི་སོག་ཡིག་སྡེ་ཁག་གི་ཀྲུའུ་རེན། རབ་འབྱམས་པའི་མཛུབ་སྟོན་དགེ་རྒན། དགེ་རྒན་ཆེན་མོ་ཡན་ཁྲིན་ལགས། དགེ་རྒན་ཧྲུའུ་ལིན་དང་འདྲ་བ་རེད། དྲ་ངོ་རེད་ཡོང་གི། རྨ་ལྷོ་སོག་རྫོང་གི་སྒྲུང་གཏམ་རྩོམ་པ་པོ་སྐུ་ཞབས་ཚེ་རིང་དོན་གྲུབ་ལགས། མཚོ་སྔོན་ཞིང་ཆེན་གློག་བརྙན་འཕྲིན་སྒྱུ་རྩལ་ལྟེ་གནས་ཀྱི་སྐུ་ཞབས་ཕག་མོ་བཀྲ་ཤིས་ལགས། མཚོ་སྔོན་འབའ་རྫོང་ནང་བསྟན་མཐུན་ཚོགས་ཀྱི་བཀྲ་ཤིས་ཆོས་ཐང་དགོན་དཀོན་མཆོག་ཆོས་གྲགས་ལགས། དེ་འཕྲོ་ནས་ད་ངས་གཅིག་གཅིག་ཏུ་ངོ་སྤྲོད་ཡ་དང་རྣམ་པ་ཆེ་གཅིག་གཅིག་ཏུ་དགའ་བསུ་ཡེད་དགོས། ཁྱེད་རྣམ་པ་གི་དཀའ་ངལ་ཁུར་ཚགས་མ་འཛིན་མ། ངའི་དཔེ་ཆ་ཨ་ཐུར་རྒྱལ་བའི་རྟོགས་བརྗོད་རྒྱུད་འགྲེལ་འདིའི་འགྲེམས་སྤེལ་ཚོགས་འདུ་འདི་ཞུགས་ནོ་ཐོག་མར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། དེས་ན། ད་ཨ་ཐུར་རྒྱལ་བའི་རྟོགས་བརྗོད་རྒྱུད་འགྲེལ་འདི་སྤྱིར་བཏང་ཡིན་ན་ཉི་མ་གཉིས་ནས་གསུམ་གི་སྔོན་དེ་ལ་ཁྱེད་རྣམ་པ་གི་ཕྱག་ཏུ་འབྱོར་དགོས་ཀྱི་འཆར་གཞི་ཡོད་ན་ཡང་། ད་དཔེ་སྐྲུན་གྱི་དུས་ཚོད་དེ་ཧ་ཅང་མགྱོགས་པོ་ཚར་མ་ཚར་ཡིན་ནོ་ར། དེ་ཡང་ཁྱེད་ཀྱི་ཚོགས་འདུ་འདི་ཡང་གོ་སྒྲིག་ཡིན་ནོ་ཧ་ཅང་དུས་ཚོད་ཐུང་ཐུང་གི་ནང་གོ་སྒྲིག་ཡིན་ནོ་རྐྱེན་གྱིས་ད་དཔེ་ཆ་ཁ་སང་ཁ་ལོ་བརྒྱུད་ནས་ད་རེས་ནས་ཁ་སང་དེ་ཐོག་མར་ཁྲིན་ཏུའུ་གྲོང་ཁྱེར་ནས་ཟི་ལིང་ང་འབྱོར། དེ་ནས་དེ་རིང་ད་འགྲེམས་སྤེལ་ཚོགས་འདུ་བསྡུ་དགོས་ནོ་རྒྱུ་མཚན་དེ་མོ་ཟིག་རེད། དེ་ཡིན་ན། དེ་རྐྱེན་གྱིས་ད་དཔེ་ཆ་གི་ཕྱོགས་འདི་ནས་རྣམ་པ་ཚོ་ཅིག་ངོ་སྤྲོད་ཟིག་ཐུང་ཐུང་ཟིག་ཡེད་རྒྱུ་དེ་མ་གཏོགས་ད་དཔེ་ཆ་གི་ལེགས་ཉེས་དང་དེ་ནས་བརྗོད་བྱ་ལ་སོགས་པ་དེ་ཁྱེད་རྣམ་པ་ཚོ་ད་ཡང་ཧ་ཅང་གསལ་ཆ་ཡོད་རྒྱུ་མ་རེད། དེ་ལྟ་ན་ངས་ཐོག་མར་རང་གིས་ད་2013གི་ལོ་འདི་ལ་སོག་པོ་གི་ཡུལ་ལ་སློབ་སྦྱོང་ལ་སོང་ནས་ནི། དེ་ནས་དེའི་སྐབས་དེ་སློབ་སྦྱོང་གི་གོ་རིམ་དང་དེ་དང་འགྲོགས་ཏེ་ནི་ཁ་བརྡ་ཐུང་ཐུང་ཟིག་ཡེད། ད་སྤྱིར་བཏང་བཤད་ན། བོད་དང་སོག་པོ་གི་རིག་གནས་འདི་གི་འབྲེལ་བ་དང་ལོ་རྒྱུས་ལྟ་བུ་ཟིག་ན། སོག་པོ་གི་རིག་གནས་ལོ་རྒྱུས་ཀྱི་སྟེང་ནས་ད་ལྟ་སྔ་མཁས་པ་ཐམས་ཅད་ཀྱིས་ཅུང་ཞལ་མཐུན་པ་གང་རེད་ཟེར་ན། སོག་པོ་གི་དགེ་བཤེས་ཀྱིས་བོད་ཡིག་གིས་བརྩམས་ནོ་གི་བརྩམས་ཆོས་ཀྱི་ལོ་རྒྱུས་དེ་རྒྱུན་རིང་ནས་མི་ཚད་ད་ལ་ཐུག་གི་བར་དུ་ད་རུང་རྒྱུན་ཆད་མེད་གི། དེ་མ་ཟད། སོག་པོ་གི་དགེ་བཤེས་ཀྱིས་ཕ་སྐད་ཀྱི་སོག་ཡིག་གི་ལམ་ནས་བརྩམས་ནོ་གི་བརྩམས་ཆོས་དེ་གཉིས་ཀ་དུས་མཉམ་མ་བྱུང་མྱོང་། ཕལ་ཆེར་དུས་མཉམ་རེད། འདི་ཆི་ཡིན་ཟེར་ན། ད་སོག་པོ་གི་ལོ་རྒྱུས་རྩོམ་རིག་གྲགས་ཅན། སོག་པོའི་གསང་བའི་དེབ་ཐེར། འདི་སྤྱི་ལོ་1240གི་ལོ་བརྩམས་ནི་ཟིག་རེད། དེས་ན། ལིང་ཅིའི་གྲོས་མོལ་དེ་སྤྱི་ལོ་1247གི་ལོ་རེད། དེས་ན་དེའི་སྐབས་སུ་མཚོན་ན་ད་བོད་སོག་ལོ་རྒྱུས་ན་ཆོག་གི། རིག་གནས་འབྲེལ་བ་ཡིན་ན་ཆོག་གི། ཧ་ཅང་འགོ་ཚུགས་པ། དེ་ནས་འབྲེལ་བ་ཡང་ངེས་ཅན་བྱུང་ནས་སྐབས་ཟིག་ཡོད། དེའི་རྐྱེན་གྱིས་དེ་ནས་བཟུང་སྟེ་ད་འགོ་བཟུང་འདུག་ད་བོད་དང་སོག་པོ་གི་རིག་གནས་ཀྱི་ལོ་རྒྱུས་འདི་གི་དབྱེ་མཚམས་འདྲ་བོ་བཤད་ན། ད་ཁ་སང་དེ་རིང་མཁས་པ་མང་ང་གི་བཞེད་པ་གཅིག་ཏུ་མཐུན་ནོ། ད་དབྱེ་ཚུལ་འདྲ་བོ་ཕལ་ཆེར་གཉིས་དེ་མོ་ཟིག་རེད། སྤྱིར་བཏང་བཤད་ན་ཨ་ཁུ་རྒྱལ་པོའི་རྟོགས་བརྗོད་ཀྱི་ནང་ན་ཡང་། ཐོག་མར་ཇུན་གར་རྒྱལ་པོ་གིས་ས་ཆེན་ཀུན་དགའ་སྙིང་པོ་གདན་འདྲེན་བྱས་ནོ། དེ་ནས་རྒྱལ་པོ་ཨོ་ཁོ་ཐེ་གིས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གདན་འདྲེན་བྱས་ནོ། འོ་ད་དེ་ག་ཐམས་ཅད་གསལ་བོ་ཡོད་གི། ཡིན་ན་ཡང་ལོ་རྒྱུས་ཀྱི་ལོ་ཚིགས་དང་བསྟུན་ནས་སོང་ན། ས་སྐྱ་པཎྜི་ས་ཆེན་ཀུན་དགའ་སྙིང་པོ་སྤྱི་ལོ་1658་ཀྱི་ལོ་སྐུ་གཤེགས་སོང་ཟིག། ཡིན་ན་ཡང་ཇུན་གར་རྒྱལ་པོ་དེ་སྤྱི་ལོ་1662་ཀྱི་ལོ་སྐུ་འཁྲུངས་ཟིག། དེས་ན་དེ་ལོ་ཚིགས་དང་མི་མཐུན་པ་རེད། ང་ཚོས་ལོ་རྒྱུས་ཀྱི་དོན་དངོས་ཁས་ལེན་པ་དེ་གང་རེད་ཟེར་ན། ཧོར་རྒྱལ་པོ་ཀོ་ཏན་དང་ས་སྐྱ་པཎྜི་ཏ་གཉིས་ཀྱི་ལང་ཇུ་གི་མཇལ་འཛོམས། ལང་ཇུའི་གྲོས་མོལ་ཟེར་བ་དེ་ནི་ད་ང་ཚོ་གི་ལོ་རྒྱུས་དང་མཐུན་པ་མ་ཟད། བོད་སོག་གི་རིག་གནས་ཀྱི་འགོ་རྩོམ་ས་གི་གལ་ཆེན་ཟིག་རེད། དེ་ལྟ་ན་འདི་ལ་ད་སོག་པོ་གི་རིག་གནས་ལོ་རྒྱུས་ཀྱི་ཁྲོད་ནས་ཡང་བསྟན་པ་སྔ་དར་ཟིག་འབོད་གོ་གི། ད་འདི་ནས་བཟུང་སྟེ་བོད་ཀྱི་ནང་བའི་བསྟན་པ་དེ་ཡང་བྱང་ནས་བྱང་དུ་དར་བའི་འགོ་ཚུགས་སོང་ཟིག། སྤྱི་ལོ་1578། 1578་ཀྱི་ལོ་འདི་ལ། རྒྱལ་པོ་ཨལ་ཐན་གྱིས་རྒྱལ་དབང་གསུམ་པ་བསོད་ནམས་རྒྱ་མཚོ་གདན་ཞུ་བྱས་ནས་ཆབ་ཆ་ནས་མཇལ་འཛོམས་བྱུང་ཟིག། འདི་ནི་ཡང་བསྐྱར་བྱང་ནས་བྱང་དུ་བསྟན་པ་དར་བའི་རྟགས་མཚན་ཟིག་རེད། དེས་ན་འདི་ལ་སྤྱིར་བཏང་བསྟན་པ་ཕྱི་དར་ཟེར་གོ་གི། དེས་ན་སོག་པོ་ལ་མཚོན་ན་བསྟན་པ་སྔ་དར་དང་ཕྱི་དར་འདི་མོ་དུས་ཚོད་གཉིས་ཡོད་གི། ད་བོད་སོག་གི་རིག་གནས་ཀྱི་འབྲེལ་བ་འདི་གི་ཤུགས་རྐྱེན་གང་འདྲ་ཟིག་ཐེབས་ཡོད་གི་ཟེར་ན། ད་གོང་ནས་བཤད་པ་ནང་བཞིན་དུ། ལང་ཇུའི་མཇལ་འཛོམས་ཀྱི་རྗེས་ནས་བཟུང་སྟེ་ཕན་ཚུན་ལ་བློས་དཔོག་པར་དཀའ་བའི་ཤུགས་རྐྱེན་ཐེབས་ཡོད་གི། ད་དེ་དག་ད་ལྟ་ང་ཚོ་གི་སྐད་ཆ་གི་ནང་ཡིན་ན་ཆོག་གི། དེ་ནས་བརྡ་སྤྲོད་ཀྱི་སྐོར་ཡིན་ན་ཆོག་གི། ད་གང་ལྟར་རིག་གནས། བོད་ཀྱི་རིག་གནས་ཆུང་བ་ལྔ་དང་ཆེ་བ་ལྔ། རིག་གནས་10་གི་འབྲེལ་བ་དེ་དག་དེ་ཧ་ཅང་དམ་ཟབ་ཡོད་གི། རྩོམ་རིག་རྐྱང་རྐྱང་གི་བཤད་ན་ཡང་། སོག་པོ་དགེ་བཤེས་ཀྱིས་བོད་ཡིག་གི་ལམ་ནས་བརྩམས་པའི་བརྩམས་ཆོས་དང་། དེ་ནས་སོག་པོ་གི་ཕ་སྐད་ཀྱི་ལམ་ནས་བརྩམས་པའི་ཡང་བོད་སོག་གི་འབྲེལ་བ་གསར་བསྒྱུར་ནོ་གི། བོད་ཡིག་གི་བསྟན་བཅོས་གསར་བསྒྱུར་ནོ་གི་བརྩམས་ཆོས་འདི་ག་ཐམས་ཅད་ཧ་ཅང་མང་ང་ཟིག་ཡོད། དེ་ན་བརྡ་སྤྲོད་ལྟ་བུ་ཟིག་མཚོན་ན། སྤྱིར་བཏང་སྐད་ཁོངས་འདི་བོད་དང་སོག་པོ་གཉིས་ཀྱི་སྐད་ཁོངས་འདི་ལྟར་མི་འདྲ་གི། སྐད་ཁོངས་མི་གཅིག་གི། སྐད་རིགས་མི་ཁོངས་མི་གཅིག་གི་རེད་དྲ་ར། བརྡ་སྤྲོད་ཀྱི་ཕྱོགས་ནས་ད་འདི་འབྲེལ་བ་ངེས་ཅན་ཟིག་ཡོད་གི། དཔེ་ལྟ་བུ་ཟིག་ན། ད་ངས་ད་ལྟ་ཟ་མ་ཟ་བཞིན་ཡོད་ལྟ་བུ་ཟིག་ན། སོག་སྐད་ཀྱི་Би одоо хоол идэж байна. འདི་ལྟ་བུ་ཟིག་ན་ད་འདི་རེད། ངས་ད་ལྟ་ཟ་མ་ཟ་བཞིན་ཡོད། ཐད་ཀར་དུ་ཀྲང་ཞིག་ཀྲང་ཞིག་ཡག་གི། རྒྱ་གི་ཝུའུ་ཡུས་པིན་ཅན་པོ། ད་དེ་ཁུར་གི་ཡིད་ཚིག་གཙོ་ཚིག་ཅན་པོ། གསལ་ཚིག་ཅན་པོ་དེ་ག་ཀྲང་ཞིག་ཀྲང་ཞིག་ཁུར་གི་ཐོ་ཐིག་འདི་མོ་རེད། སྐད་བརྡ་གི་ཕྱོགས་ནས་ཡིན་ན་ཆོག་གི། དེ་ཚོ་ཐ་སྙད་ཀྱི་ཕྱོགས་ནས་ཡིན་ན་ཡང་། ད་ལྟ་ང་ཚོ་དབུས་གཙང་ལ་མཚོན་ན་སོག་སྐད་ཀྱི་ནང་ན་ཐ་སྙད་ཧ་ཅང་མང་འདུག་གི། ད་ཨེམ་ཆི་ལྟ་བུ་ད་འདི་མོ་ཧ་ཅང་མང་འདུག། ཡང་ཨ་མདོ་གི་ནང་ནས་ཡང་ཨམ་སྐད་ཀྱི་ནང་གི་ཐ་སྙད་ལ་ལ་སོག་པོ་གི་ཡིན་ན་སྤྱོད་གོ་ནི། དེ་དང་དེ་བཞིན་དུ་ནང་བསྟན་གྱི་ཐ་སྙད་མང་ང་ཟིག་སོག་པོ་གི་ད་ལྟ་ཡང་སྤྱོད་བཞིན་པ། དཔེར་ན་ཅིག་མིང་ཚིག་ཐ་སྙད་ཅིག་ཆུ་བོ་བར་ཆད་སེལ་ཁ་ལྟ་བུ་དེ་ག་ཐམས་ཅད་སོག་པོ་རང་གི་ནང་ན་ད་ཕ་སྐད་ཀྱི་ཅི་རིགས་ནང་ལ་སྤྱོད་བསྡད་ནོ། དེ་མོ་ཟིག་རེད། དེ་ནས་ངས་གཉིས་པ་མོ་ད་དཔེ་ཆ་འདི་མཚམས་སྦྱོར་ཟེར་རག་ཟིག་ཡིན། ད་སྤྱིར་བཏང་ཨ་ཐུར་རྒྱལ་པོའི་རྟོགས་བརྗོད་འདི་ལྟ་བུ་ཟིག་མཚོན་ན། སྐུ་ཞབས་ཀྲུའུ་རུང་ཀ་གི་ཐོག་དང་པོ་འདི་ལ་ཤོ་ལོ་ཀ་394་དང་བྱས་ནས་པར་སྐྲུན་ཡིན་ནོ། ལོ་རབས་80་པ་གི་ནང་དུས་རབས་སྔོན་མ་གི་དེ་འགྲེལ་སྤེལ་ཡིན་ནོ་གི་ཆ་ཐོག་དང་པོ་འདི་རེད། དེ་བཏང་ན། འདིའི་ནང་ན་ད་གཙོ་བོ་དེ་མི་སྣ་ཡིན་ན་ཆོག་གི། བོད་སོག་གི་མི་སྣ་ད་འདི་མོ་གལ་ཆེན་འདི་མོ་སྐོར་ཟིག་ཡོད་གི། དེ་དེ་རིང་ཡང་ཁེར་ཁེར་མང་བཤད་ན་ད་དུས་ཚོད་ཀྱི་དབང་གིས་འགོར་འགྱོ་གི། ཡིན་ན་ཡང་རྗེས་མ་ད་ང་ཚོ་སུ་ཟིག་ཡིན་ན་འདི་མི་སྣ་འདི་ག་ཉན་འགྱོ་དགོས་ས་ཟིག་ཡོད། འདིའི་ནང་ནས་གཅིག་ཀུན་མཁྱེན་ཆོས་སྐུ་འོད་ཟེར་གཅིག། ཀུན་མཁྱེན་ཆོས་སྐུ་འོད་ཟེར་འདི་ལྟ་བུ་ཟིག་མཚོན་ན། ང་ཚོ་གི་ད་བོད་ཡིག་གི་ལམ་ནས་ཡོད་ནོ་གི་ད་སོག་པོ་ཆོས་འབྱུང་ཟེར་ཁ་ལྟ་བུ། ཆོས་འབྱུང་དཔག་བསམ་ལྗོན་པ་ལྟ་བུ་དེ་གི་ནང་ན་ཅིག་ཀུན་མཁྱེན་ཆོས་སྐུ་འོད་ཟེར་འདི་གི་ད་སོག་པོ་འདི་སོག་པོ་གི་ཡུལ་ལ་སོང་ནས་ས་སྐྱ་གི་བླ་མ་ཟིག། དེས་ན་ད་སོག་པོ་གི་བརྡ་སྤྲོད་བརྩམས་ནོ་དེ་རེད། དེ་ནས་སོག་པོ་གི་ལོ་རྒྱུས་དང་ཡིག་ཆ་ལོ་བལྟས་སོང་ན། ཆོས་སྐུ་འོད་ཟེར་འདི་མཚོན་ན་འདི་གི་ད་ཁིར་ཚང་ཡོང་ས་བོ་ཁིར་ཚང་གི་ཕ་ཡུལ་དེ་དག་གི་ད་ས་བོ་ཟིག་ཤེས་གི་མེད་གི། ཤེས་མི་ཐུབ་གི། ད་ཕལ་ཆེར་ནུབ་ལྗོངས་ཀྱི་བཙུན་པ་ཞིག་རེད། ཡང་མིན་ན་ཡུ་གུར་རིགས་ཡིན་རྒྱུ་རེད། ཡང་མིན་ན་བོད་རིགས་ཡིན་རྒྱུ་རེད། ཡང་མིན་ན་སོག་རིགས་ཡིན་རྒྱུ་རེད། དེ་གང་ལྟར་ཀྱང་གསལ་བོ་ཟིག་ད་ང་ཞིབ་འཇུག་གི་འབྲས་བུ་དེ་ཤེས་མི་ཐུབ། ཡིན་ན་ཡང་ཀུན་མཁྱེན་ཆོས་སྐུ་འོད་ཟེར་འདི་གིས་སོག་ཡིག་གི་ལམ་ནས་སངས་རྒྱས་ཀྱི་མཛད་པ་12་དང་། དེ་ནས་སོག་པོ་གི་བརྡ་སྤྲོད་གཙང་མ་དེ་ད་ལྟ་ཡོངས་གྲགས་སུ་ཁས་ལེན་པ་རེད། དེ་འདྲ་ཡིན་ན་ད་ཀུན་མཁྱེན་ཆོས་སྐུ་འོད་ཟེར་དེ་ངས་ལྟ་ནོ་ཡིན་ན་ས་སྐྱ་གི་བླ་མ་གི་ནང་ན་ཀུན་མཁྱེན་ཆོས་སྐུ་འོད་ཟེར་འདི་དུང་དཀར་ཚིག་མཛོད་ནང་ན་ཡང་ཡོད་པ་རེད། དེས་ན་ཁིར་ཚང་གི་ལོ་རྒྱུས་དང་ཁིར་ཚང་གི་ཡོང་ཁུངས་དེ་གསལ་བོ་རེད། ཡིན་ན་ཡང་ད་ཀུན་མཁྱེན་ཆོས་སྐུ་འོད་ཟེར་འདི་གཉིས་ཀ་མི་སྣ་གཅིག་ཡིན་མིན་དེ་དག་ད་ད་རུང་གསལ་ཁ་མི་ཆོད་གི། དེ་བཤད་གི། རྗེས་མ་མུ་མཐུད་དུ་དེ་ལ་ཟིན་བྲིས་བྱ་དགོས། དེ་ནས་མཛོད་དགེ་བླ་མ་ཨ་སངས་རེད། འདི་ཡང་མི་སྣ་ཧ་ཅང་གལ་ཆེན་ཟིག་རེད། འདི་ནི་གང་རེད་ཟེར་ན། ཨ་ཐན་རྒྱལ་པོ་དང་རྒྱལ་དབང་གསུམ་པ་བསོད་ནམས་རྒྱ་མཚོ་གཉིས་ཀ་འབྲེལ་བ་འཛིན་མཁན་གྱི་མི་སྣ་གཙོ་བོ་དེ་རེད། དེས་ན་མཛོད་དགེ་བླ་མ་ཨ་སངས་འདི་ལྟ་བུ་ཟིག་མཚོན་ན། ཡང་ང་ཚོ་མདོ་སྨད་ཆོས་འབྱུང་ཡིན་ན་འདྲ་གི། ད་བོད་ཀྱི་དེབ་ཐེར་སོ་སོ་གི་ནང་ན་མཛོད་དགེ་བླ་མ་ཨ་སངས་ལྟ་བུ་མིང་མ་གཏོགས་མེད་གི། ཡིན་ན་ཡང་སོག་པོ་གི་ཡིག་ཆ་གི་ནང་ན་མཛོད་དགེ་བླ་མ་ཨ་སངས་འདི་གི་ཡིག་ཆ་དེ་ཧ་ཅང་གསལ་བོ་རེད། དེ་ནས་བཤད་རྒྱུ་བཤད་ཚུལ་ཡིན་ན་རྒྱལ་དབང་གསུམ་པ་བསོད་ནམས་རྒྱ་མཚོ་གི་ཨ་ཞང་ཡིན། དེ་ནས་ཨ་ཞིན་བླ་མ། རྒྱ་སྐད་ཀྱི་ཨ་ཞིན་བླ་མ་རེད། ཨ་ཞང་ཡིན། དེ་ནས་ད་རྒྱལ་དབང་གསུམ་པ་སི་ར་གདན་འདྲེན་ཞུས་ནོ་དེ་མོ་བཤད་དགོས་གི། ཡིན་ན་ཡང་མཛོད་དགེ་བླ་མ་ཨ་སངས་གི་ཡོང་ཁུངས་གསལ་བོ་དེ་དེ་ཡོང་ན། ཁི་གེ་མཛོད་དགེ་གི་བླ་མ་ཟིག་རེད། དེ་བཏང་ན་ཕལ་ཆེར་རྒྱལ་དབང་གསུམ་པ་གཉིས་གཉིས་ཀྱི་འབྲེལ་བ་མེད་ཁ་ལྟ་བུ་དེ་མོ་ཟིག་རེད། ཡིན་ན་ཡང་འདི་ག་ཐམས་ཅད་ཡང་རྗེས་མ་མུ་མཐུད་དུ་ཞིབ་འཇུག་ཡེད་རྒྱུ་གི་གནས་ཟིག་རེད། དེ་བཏང་ན། ཐོག་དང་པོ་ཨ་ཐན་རྒྱལ་པོ་དམ་པའི་ཆོས་སྒོ་ཕྱེ་གོ་ནོ་གི་བླ་མ་དེ་ད་རྩ་བའི་བླ་མ་ཞིག་དགོས་པ་དེ་མཛོད་དགེ་བླ་མ་ཨ་སངས་འདི་རེད། དེ་བཏང་ན་མཛོད་དགེ་བླ་མ་ཨ་སངས་འདི་གི་སོག་པོ་གི་ཡིག་ཆ་གི་ནང་ན་སོག་ཡུལ་ལ་ཕེབས་པའི་བསྟན་པ་གི་འགྲོ་དོན་བསྐྱངས་ནས་ནི། དེ་མ་ཟད་ཁུ་རེ་ཐུ་དགོན་པ་དེ་ལྟ་བུའི་ཕྱག་བཏབ་པའི་དེ་མོ་གི་མཛད་པ་མང་ང་བསྐྱངས་སོང་། རྒྱ་ནག་རི་བོ་རྩེ་ལྔ་ལ་སོགས་པ་དེ་ཡང་ཕེབས་པའི་ཕལ་ཆེར་ལོ་ངོ་80་ཞིག་བཏང་ནས་དེ་མོ་བླ་མ་རེད། དེ་ནས་མི་སྣ་གཅིག་དེ་ད་སོག་པོ་གི་ད་སང་ང་ཨ་ཐན་རྒྱལ་པོ་རྟོགས་བརྗོད་དེ་མཇལ་ཡིག་ད་ལས་འདི་ནང་གི་མི་སྣ་མང་ང་ཟིག་ཤེས་ད་ར། དེའི་ནང་ནས་ཡང་སྤྱིར་བཏང་གི་སོག་པོ་གི་ཁུ་གི་རིག་གནས་འབྲེལ་བ་ཡོད་ནི། སྤྱིར་བཏང་གི་ཡུམ་ཟེར་གོ་ནོ་ཨ་མ་ཟེར་གོ་ནོ་དེ་གི་འདི་ལོ་རྒྱུས་ཡིན་ན་ཆོག་གི། དེ་གི་བྱས་རྗེས་དེ་དག་པོ་དེ་སྤྱིར་བཏང་རང་ག་བ་ཞིག་མ་རེད། དེས་ན་འདི་ནང་ནས་བོད་ཀྱི་མི་སྣ་གལ་ཆེན་ཟིག་ཨ་ཐན་རྒྱལ་པོ་ལྟ་བུ་ཡིན་ན་ཡང་གཉོར་སྐྱོང་ཡིན། དེ་མོ་གི་མི་སྣ་ཟིག་རེད། སྤྱིར་བཏང་སོག་པོ་གི་ད་དཔེར་ན་སྤྱིར་བཏང་གི་གླུ་དབྱངས་དང་དེ་ནས་རྩོམ་རིག་གང་དང་གང་བལྟས་ན་ཨ་མར་ཕབ་པའི་གླུ་དང་ཨ་མར་བྲིས་པའི་སྙན་ངག་ཧ་ཅང་མང་བ་འདུག་འདི་ནི་ཕལ་ཆེར་སོག་པོ་བ་རྣམས་དམག་འཁྲུག་ལ་མང་པོ་འགྱོ་དགོས་ཡ་དང་། དེ་ནས་སྤྱིར་བཏང་ད་ཨ་མ་དེ་ཁ་ཅིག་ནས་ནི་དྲན་གདུང་གི་སེམས་པ་དེ་ཕྱིར་མཚོན་པ་དེ་མོ་ཡང་ཡིན་སྲིད། གང་ལྟར་ཀྱང་སོག་པོ་གི་སྤྱིར་བཏང་རྩོམ་རིག་གི་ནང་ཡིན་ན་ཆོག་གི། དེ་ནས་སྤྱི་ཚོགས་ཀྱི་སྟེང་ནས་བུད་མེད་ཀྱི་གོ་གནས་འདི་ཧ་ཅང་མཐོ་ནས་སྤྱིར་བཏང་དེ་མོ་ཟིག་རེད། ད་དེ་ནས་དེ་མོ་ཟིག་ཆགས་ནི་རེད། དེ་ལྟ་ན་འདི་གོང་ནས་ད་གི་ཁི་ཆོ་ཁུ་རོང་ག་གི་རྒྱ་ཡིག་གི་བརྩམས་ནོ་གི་ཨ་ཐན་རྒྱལ་པོ་རྟོགས་བརྗོད་ཅན། འདི་ད་ལྟ་པར་ཐེངས་གཉིས་པ་མོ་རེད། འདི་ནི་ད་ང་ཚོས་ད་བར་ལག་སོན་བྱུང་བའི་ཨ་ཐན་རྒྱལ་པོའི་རྟོགས་བརྗོད་མ་ཕྱི་ལག་བྲིས་མ་དེ། ནང་སོག་སྤྱི་ཚོགས་ཚན་རིག་ཁང་ན་བཞུགས་ནོ་གི་མ་ཕྱི་དེ་རེད། འདི་ཡིན་ན་ད་ཁི་གེ་ཐོག་དང་པོ་གི་སོག་སྐད་ཀྱི་ནང་ན་ཡང་ཤོ་ལོ་ཀ་གི་མྱིང་ཤོ་ལོ་ཀ་ད་ཐད་ཀར་ལེགས་སྦྱར་གི་ས་ཡོང་གི་རེད། ཡིན་ན་འདི་མོ་ཤོ་ལོ་ཀ་འདི་མོ་གི་300་ཁ་ལྷག་ནི་འདི་ཤོ་ལོ་ཀ་གཅིག་རེད། སོག་པོའི་རྩོམ་རིག་དེའི་ནང་ནས་ལྷག་པར་དུ་སྔོན་ཆད་ཀྱི་རྩོམ་རིག་དེ་ཁྱད་ཆོས་ཟིག་ཡོད་ནོ་མགོ་ཡིག་འདྲ་མཚུངས། ད་ལྟ་ཡ་ཡོན་དུ་གོ་ག་རྒྱ་གི་མགོ་ཡིག་དེ་ཚང་མ་འདྲ་མཚུངས། ད་འདི་ལྟ་བུ་ཟིག་ཚང་མ་མ་དག་གི། དེ་ནི་འདི་ཡིན་གྱི་ན་ཨུར་ཏུན་ཐུ་མུལ་ནུར་ཐུ་སོ་ཏོ་རོ་ཤུ། ད་རིན་པོ་ཆེ། ཨུར་ཏུན་དེ་ད་གི་རིན་པོ་ཆེ་དེ་རེད་མོ། འདུས་པ་ཞེས་བྱ་བའི་མདོ་བཞུགས་སོ་ཟེར་གོ་ནོ། ཨོ་དང་གི། ཨོ་ད་འདི་ནི་ང་སློབ་མཐར་ཕྱིན་ནས་ཕྱིར་ཡོང་ངེས་ནས་ཡང་བསྐྱར་སོག་པོའི་ཡུལ་ལ་ཐེངས་གཅིག་དང་གཉིས་མིན་པར་ཡང་དང་ཡང་དུ་རྟོགས་བརྗོད་འདི་གི་སྐོར་འབྲེལ་བ་ཡོད་པ་དང་། དེ་ནས་རྟོགས་བརྗོད་འདི་ཡག་པོ་ཟིག་ཡོང་རྒྱུ་ཆེད་ལ་ཡང་དང་ཡང་དུ་སོང་མྱོང་ཡོད། དེའི་སྐབས་སུ་གདུགས་དཀར་ཚེ་རིང་གཉིས་ཀ་ཡང་དང་བསྐྱར་དུ་དགེ་རྒན་མང་ང་སོང་། དེ་ནས་དེ་དང་མཚམས་སྦྱོར་དང་འབྲེལ་ལས་ཨ་ཐན་རྒྱལ་པོ་གི་ཞལ་ལྕེ་13་ཟེར་ནས་འདི་མོ་གི་ཡིག་ཆ་ཟིག་ཡོད། འདི་ཡིག་ཆ་འདི་ཐོག་མར་ཕྱི་ཐོག་ནས་ན་པར་སྐྲུན་ཡིན། དེ་ནས་ད་ལྟ་རྒྱལ་ནང་ན་པར་སྐྲུན་བཞག་ནོ། ཨ་ཐན་རྒྱལ་པོ་གི་ཞལ་ལྕེ་དེ་གི། འདི་རྒྱ་ཡིག་གི་བྲིས་ནི་གི། ཡང་འདིའི་ནང་ན་ཡང་ཙིག་ཙིག་པར་བྲིས་ཏེ་ཙིག་ཙིག་མང་། ཨོ་ད་འདི་ནི་ད་ལྟ་ང་ཚོས་བཤད་བཞིན་པ་ཨ་ཐན་རྒྱལ་པོ་ཟེར་བ་དེ། མཁར་སྔོན་པོ་གི་གཙུག་ལག་ཁང་གི་མདུན་ན་འདི་མོ་གི་རྡོ་སྐུ་ཆེན་པོ་ཟིག་བཞེངས་པ་ནི་རེད། འདི་བཞེངས་དོན་གི་རྩ་བ་ཡང་ཞིག་གི་གཙུག་ལག་ཁང་དེ་གི་བཞེངས་དགོས་རེད། དེ་ནས་རྒྱལ་དབང་གསུམ་པ་གདན་འདྲེན་ཞུས། ཁིར་ཚང་གི་གྲོངས་ནོ་གི་རྗེས་ནས་ཁིར་ཚང་གི་ཚ་བོ་ལ་སོགས་པ་གི་རྒྱལ་དབང་གསུམ་པ་གདན་ཞུ་བྱས་ནས་ཇོ་བོ་ཤཱཀྱ་མུ་ནེ་གི་སྐུ་དེ་ལ་འདི་དབུ་རྒྱན་སྒྲོན་ནི་རེད། དེས་ན་སྔོན་ཆད་རྗེ་རིན་པོ་ཆེ་གི་ལྷ་ས་ནས་ཇོ་བོ་རིན་པོ་ཆེ་དབུ་རྒྱན་སྒྲོན་ནོ་གི་དེ་དང་ལུགས་བཞིན་དུ་ནང་སོག་མཁར་སྔོན་པོ་ནས་ཡང་ཇོ་བོ་ལ་དབུ་རྒྱན་སྒྲོན་ནས། དེ་ནས་ད་ད་ལྟ་ཡིན་ན་ཡང་ནང་སོག་མཁར་སྔོན་པོ་ན་གཙུག་ལག་ཁང་ཡོད་རེད། དེས་ན་ད་དད་ལྡན་པ་མང་ང་གཙུག་ལག་ཁང་ལ་སྐོར་ར་སོང་། འོ་དེ་མོ་ད། དེ་ནས་ད་ཐེངས་རྒྱལ་པོའི་རྟོགས་བརྗོད་འདི་རྒྱུ་འབྲས་བཤད་གོ་ནི་སྐབས་སུ། འོ་ད་ངའི་གྲོགས་པོ་ན་སོན་འདི་ང་གཉིས་ཀྱི་མཉམ་ཟ་མཉམ་འདུག་ཡིན་གྱི་ད་རེད། ལོ་གཉིས་ལྷག་ལ་ད་ང་གཉིས་ཀ་ཉལ་ཁང་གཅིག་ནས་བསྡད་ནི། དེའི་སྐབས་སུ་ད་ཁིར་གི་སྔོན་ཆད་ནས་བོད་ཡིག་སྦྱོང་ཐུབ་ཤེས་པ་རེད། དེ་ནས་ང་ཚོ་ཟི་ལིང་ལ་ཡོང་ནས་ལོ་གཅིག་ལ་བོད་ཡིག་སྦྱངས། དེ་མོ་ཡིན། ད་གང་ལྟར་ད་ལྟ་ནང་སོག་སློབ་གྲྭ་ཆེན་མོ་གི་ནང་ན་དགེ་རྒན་གི་ལས་ཀ་གཉེར་གོ་ནི། དེས་ན་ད་ང་གཉིས་ཀྱིས་མཉམ་དུ་ཨ་ཐེན་རྒྱལ་པོའི་རྟོགས་བརྗོད་འདི་བསྒྱུར་ནི་རེད། དེ་ནས་བསྒྱུར་གོ་ནི་སྐབས་སུ་ཡིན་ན་ཡང་ཐོག་དང་པོ་ང་གཉིས་ཀྱིས་མཉམ་དུ་བསྒྱུར་ཡིན། ད་སྤྱིར་བཏང་ད་གི་ད་ཕྱི་ནས་ད་ཤོ་ལོ་ཀ་དེ་མོ་ཁུར་ཟིག་ན། ད་བསྒྱུར་གོ་རི་ནང་ནས་ཐ་སྙད་མང་ཟིག་བརྡ་རྙིང་ར་དེ་མོ་ཡོད་ན་ཐད་ཀར་གི་ཁུར་གི་བཙལ་ནི། ད་ཁུར་གི་ར་ཡིག་མཛོད་ར་དེ་བཙལ་ཡི་དེ་མོ་ཡིག་བཏང་ནས། ཅུང་ང་གཉིས་སྔོན་མ་བསྒྱུར་གོ་རི་ཁ་ཁ་ཙིག་ཟིག་ཡོད་རེད། ཕྱི་ནས་སྔ་སེ་ཟིག་ཁུར་གི་ཡོང་ངེ་ནས་ཁྱེད་ད་དགོང་ཉལ་ལམ་ཟིག་ཡིན་ད། ད་ཁོ་ཨ་ཐེན་རྒྱལ་པོ་ར་རྒྱ་བསོད་ནམས་རྒྱ་མཚོ་གཉིས་ཀྱི་ཕོ་ཉ་ཡིན་ཟེར་གི། ཁྱེད་གཉིས་ཀྱིས་ཞིག་གི་བསྒྱུར་ཟེར་གི་ཟེར། ཁུར་གི་སྤྱིར་བཏང་ཁ་ཏོན་དགེ་སྦྱོར་ཡིན་ན་ཆོག་གི། གཅིག་གི་དགའ་ནས་དེ་མོ་སློབ་ཕྲུག་ཟིག་ད་དུས་ཆེན་ར་དེ་མོ་ཡིན་ན་གཙུག་ལག་ཁང་སོང་ངས་མཆོད་འབུལ་ར་ཞིག་གི། ད་འུ་ཚོ་འུ་ཆོ་སྤྱིར་བཏང་གི་མྱི་གི་ནང་ནས་ཙིག་གེ་ཟིག་གཟབ་ནན་ཅན་པོ། དེ་ནས་ནན་ཏན་ཅན་པོ། དེ་མོ་ནི་ཞིབ་ཚགས་ཅན་ཟིག་དེ་ཟིན་ནས་ནི་ཁུར་གི་ཞིག་གི་ནན་ཏན་ངས་ཆི་ཟེར་དགོས་ན། ད་དེ་མོ་ཡིན་ན་ར་ཅིག་ལྷ་ལོ་ལོ་ལ་ཡིན་ནས་ནི་བུ་མོ་འདི་བསྒྱུར་དུས་སྐབས་སུ་ད་ཤུགས་མ་འདྲ་བོ་དེ་མོ་ཟིག་དེ་ནས་བསྒྱུར་ཚར་རེ་ནས་དགེ་རྒན་རྒྱལ་བའི་གྲལ་སྒོ་སང་དགོས་དུས། ཐོག་མར་ཤོ་ལོ་ཀ་དང་པོ་བལྟས་དུས། ད་ཁིར་ཚང་ཡིད་མཐུན་མ་བྱུང་། གང་རེད་ཟེར་ན། ད་ངས་དེ་ཐོག་དང་པོ་ཡི་གེ་གི་ངོ་གདོང་ཙམ་པོ་བསྒྱུར་ནི་མ་གཏོགས། ད་བོད་ཀྱི་རྩོམ་རིག་གི་ཁྱད་ཆོས་ཡིན་ན་ཆོག་གི། བོད་ཀྱི་སྐད་ཆ་བཤད་རིགས་ཡིན་ན་ཆོག་གི། སྐྱོན་ཆ་མང་བ་ཡོད་དེ། ད་ཐད་ཀར་གྲངས་ཤིག་གྲངས་ཤིག་བསྒྱུར་ཡིན་ནི། སྤྱིར་བཏང་སོག་པོ་གི་ཤོ་ལོ་ཀ་འདི་ལྟ་བ་ཟིག་མཚོན་ན། སྒྲ་རྒྱན་ད་ད་སོ་མ་ངས་བཤད་གོ་ནི། མགོ་ཡིག་སྒྲ་མཚུངས། མགོ་གི་ཡི་གེ་ད་ཕན་ཐོགས་ཀྱི། མ་ཡིན་ན་མ་མ་མ་ཟེར་ད་ལས་ནི། མགོ་གི་ད་ཁྱོད་སྒྲ་རྒྱན་གི་ནང་ནས་མགོ་ཡིག་སྒྲ་མཚུངས་དེ་ཡོང་རྒྱུ་མ་གཏོགས། འདི་རྐང་བ་མཉམ་སྦྱོར་ར་སྡེབ་སྦྱོར་གི་ཆ་ནས་ཆ་ཡ་སྡེབ་སྟངས་དེ། བོད་དང་ནང་བཞིན་དུ་མེད་གི། དེ་དང་ན་དེ་ནང་བཞིན་དུ་སྐད་ཆ་ལ་ལ་ཐུང་ནི། སྐད་ཆ་ལ་ལ་རིང་ནི་རེད། དེ་མོ་ཟིག་བསྒྱུར་ཡོང་དགོས་དུས། དེ་ནས་ཁོང་ཚང་ཡིད་མཐུན་མ་བྱུང་། ངེས་པར་དུ་བོད་ཀྱི་སྲོལ་རྒྱུན་སྙན་ངག་གི་ལམ་ནས་འབྲི་དགོས་པ་མ་ཟད། ཚིག་སྦྱོར་སྡེབ་སྟངས་དོ་མཉམ་དགོས་པ་མ་ཟད། ཆ་ཡ་སྡེབ་སྟངས་ཡང་དོ་མཉམ་དགོས། དེ་ཟིག་དེ་ནས་ཡང་བསྐྱར་ད་མགོ་མ་ན་དང་གཉིས་བོད་ཀྱི་ཡང་བསྐྱར་བསྒྱུར་ནི་རེད། ཡང་བསྐྱར་ད་ཚིག་གཅིག་གི་ལམ་ནས་འབྲི་སོང་ནི་གཏོང་ཟིག་དེ་ནས་ད་ལྟ་ང་ནང་སོག་ན་ཡོད་དེ། ང་ཚོ་ནང་སོག་གི་ད་ཉེ་འཁོར་གི་དགོན་པ་ལ་སོགས་པ་དེ་རིག་གནས་རྟོག་ཞིབ་ལ་སོང་ནི་རེད། འདིའི་ནང་ན་ད་ངའི་དགེ་རྒན་དམ་པ་དགེ་རྒན་ཨེར་ཏེ་ནི་བ་ཡེ་ལགས་ཀྱིས་སྣེ་ཁྲིད་པའི་ད་ཕྱི་སོག་གི་ཕར་སོང་། དེ་ནས་ཨུ་རུ་སུ་པུ་རི་ཡ་ཐི་གི་ཡི་ལི་ན། དེ་བཞིན་དུ་ད་དགེ་རྒན་ཧྲུའུ་ལེན་ལ་སོགས་པ་ང་ཚོའི་འབུམ་རམས་པ་ར་ཞིབ་འཇུག་སློབ་མ་དེ་མོ་མི་སྣ་འདི་ཚོ་ང་ཚོའི་བདུན་ཕྲག་གཅིག་གི་ནང་ན་ད་ནང་སོག་གི་ཉེ་འཁོར་གི་ད་ནང་བསྟན་དང་འབྲེལ་བ་ཡོད་པ། དེ་ནས་ལོ་རྒྱུས་དང་འབྲེལ་བ་ཡོད་པ། བོད་སོག་གི་རིག་གནས་འབྲེལ་བ་ཡོད་པ་དེ་མོ་མང་ང་ཟིག་རིག་གནས་རྟོག་ཞིབ་ལ་སོང་ནི་རེད། དགོན་པ་འདི་ལྟ་བུ་ལ་མཚོན་ན། ཤི་མུ་ལ་དགོན་པ་ཟེར་གོ་ནོ་འདི་ལྟ་བུ་མཚོན་ན། ད་སྔོན་ཆད་ད་ལྟ་ཡིན་ན་ཡང་དགོན་པ་ཉམས་མེད་གི། སྔོན་ཆད་ཡིན་ན་ད་སོག་པོའི་དགེ་བཤེས་ཚོ་བོད་ལ་རིག་གནས་སློབ་གཉེར་འགྲོ་བའི་སྐབས་སུ་དགོན་པ་འདི་ནས་ངེས་པར་དུ་ཞག་གཅིག་ག་བཞུགས་དགོས་ནི་དེ་མོ་གི་ཆེ་བོ་གོམས་སྲོལ་ཡོད་ནི་འདི་འདྲ་རེད། ད་དེ་ནས་པར་འདི་མཚོན་ན། ད་ང་དགེ་རྒན་ན་ཤར་གྱི་ཡོང་ལུགས་རྒྱུགས་ཐིག་པར་ཟིག་གི་གྱུར་སོང་ཟིག་དེ་དང་ན་དགེ་རྒན་གི་སྤྱི་ལོ་2018་19་ཚེས་སྐབས་སུ་20་ཆ་ཟིག་ང་ཁ་པར་ཡོང་ནས་ངེས་པར་དུ་ད་ལོ་ལོ་སར་དུ་གནམ་ལོ་གསར་བ་དུ་ཅི་མཉམ་དུ་ཅིག་སུ་ཁྱོད་ཡོང་བ་ཐུབ་གི་ཟིག་དེ་ནས་ངས་ལས་ཁུངས་ལ་དགོངས་པ་ཞུས་ནས་ཉི་མ་གཉིས་དགོངས་པ་ཞུས་ནས་གནམ་གྲུའི་པ་སེ་ལ་སོགས་པ་ཚང་མ་ཁུར་རེ་ཐོན། དེ་ནས་ད་ང་ཚོ་དགོང་མོ་དེ་ལ་ལོ་གསར་བ་ཟིག་བརྩིས། དེ་ནས་དགེ་རྒན་ཕྱི་ཉིན་སྔ་སེ་དགེ་རྒན་ཆེད་དུ་སྐྱེལ་མ་ཞིག་ལ་ཡོང་བ་དེ་ནས་ད་ང་གནམ་གྲུའི་པ་སེ་གནམ་གྲུའི་ནང་ཞིག་ལ་ཡོང་ནི་རེད། དེའི་སྐབས་སུ་ད་པར་འདི་ལས་ནི་འདི་གི་སེམས་རང་ཡིན། འདི་སེམས་ཧི་ལི་གི་ཁུར་གི་རེད། འདི་ས་གི་འདི་གཟུགས་པོ་ན་སེམས་རེད། ད་དེ་ནས་ངས་བཤད་རྒྱུ་དེ་ད་འདི་མོ་ཟིག་གི་ཆོག་ནི། དེ་རིང་གི་ཆེད་འདི་ནས་སློབ་གྲོགས་ མགར་རྩེ་གནམ་འབྲུག་རྒྱལ་གི་བརྩམས་ཆོས་གསར་བ། ཨ་ཐུར་རྒྱལ་བའི་རྟོགས་བརྗོད་རྒྱུད་འགྲེལ་ཟེར་གོ་ནོ་འདི། ད་འདི་ནས་འགྲེམས་སྤེལ་ལས། དེ་ནས་དཔྱད་གླེང་གི་ཚོགས་འདུ་འདི་བསྡུས་ཟིག། དེས་ན་ད་འདིའི་སྔོན་དེ། ད་འགོ་འཛིན་པ་དགེ་རྒན་སྟོབས་ལྡན་ལགས་ཀྱིས། ད་དེ་རིང་ཚོགས་འདུ་གི་ཐོག་ཕེབས་ཡོད་ནོ་གི་སློབ་གྲྭ་ཕྱི་ནང་གི་དགེ་རྒན་ཆེན་མོ། མཁས་པ་ཆེན་མོ། སྐུ་མགྲོན་རྣམ་པ། འོ་དེ་ཡི་གེ་ངོ་སྤྲོད་ཙིག་ག་གསལ་བོ་ཟིག་ཡེད་བཏང་ད། དེ་འདི་ན་ད་དེ་རིང་ཚོ་ཡིན་གྱི་ན་ཆི་ཟེར་ན་མི་སྣ་གལ་ཆེན་མང་ང་ཡོང་གི། དེ་ཡང་གཅིག་གི་སློབ་གྲོགས་ཚོ་ར་མང་ང་ཡོང་གི། ང་རང་གིས་མཚོན་གྱི་ན། ད་གནམ་འབྲུག་རྒྱལ་གི་མཛུབ་སྟོན་དགེ་རྒན་ཡིན་པའི་ཆ་ནས། སྙིང་ཐག་པ་ནས་ཁྱེད་རྣམ་པ་ཕེབས་ནོ། བཀའ་དྲིན་ཆེ་ཞུ་ནི་ཡིན་ཟེར་ནོ། འོ་དེ་ཞུ་རྒྱུ་དང་པོ་མོ་ཤེས། ཨོ་དེའི་འཕྲོ་ནས། ཨོ་ད་དེའི་འཕྲོ་ནས་སློབ་གྲོགས་གནམ་འབྲུག་རྒྱལ་གི་ད་ཁིར་གེ་སོག་ཡུལ་ལ་སོང་ངས་སློབ་སྦྱོང་ཡེད་ནོ་གི་གནས་ཚུལ། དེ་ནས་ད་གི་ཨ་ཐུར་རྒྱལ་བའི་རྟོགས་བརྗོད་རྒྱུད་འགྲེལ་ཟེར་གོ་ནོ་འདི། ཆི་གི་བསྒྱུར་ནི་ན། དེ་ཧན་ཅིག་གི་འདི་ཅིག་འགྲེལ་བ་ར་དེ་བརྩམས་ཡེ་ཟེར་ན་ཆོག་གི། དེ་ཧན་ཅིག་གི་ཞིབ་འཇུག་ར་དེ་ཡེད་ཟེར་ན་ཆོག་གི། དེའི་གོ་རིམ་དུ་ཡང་། འདི་ནས་རགས་རིམ་ཟིག་རྣམ་པ་ཚོ་ཡར་ཡར་ཞུ་འབུལ་བཏང་ད། དེ་འདང་ན་དེ་རིང་ད། འདི་སློབ་གྲོགས་གནམ་འབྲུག་རྒྱལ་ཁོ་རང་གི་མཚོན་གྱི་ན་ཆོག་གི། དེ་ཧན་ཅིག་གི་སློབ་གྲོགས་གནམ་འབྲུག་རྒྱལ་གི་དགེ་རྒན་རྣམ་པ་ཡིན་ན་ཆོག་གི། སློབ་གྲོགས་རྣམ་པ་ཡིན་ན་ཆོག་གི། དེ་ཡང་གཅིག་གི་ཕ་ཡུལ་གཅིག་པའི་མི་དང་གཉེན་ཉེ་རྣམ་པ་ཡིན་ན་ཆོག་གི། ཚང་མ་ཡིན་གྱི་ན། ད་ཁིར་གི་འདི་མོ་དེ་རིང་ལག་སྐྱེས་ཟིག་ཁྱེར་རེ་ཡོང་ངེ་ལག་སྐྱེས་ཟིག་འདི་འབྲི་བས། དེ་ནས་ཡི་གེ་བྱིན་ནས་ངོ་སྤྲོད་ལས་ཡིས་དེ་གི་ནོ་ད་ཧ་ཅང་དགའ་འོས་པའི་དོན་དག་ཟིག་རེད། ང་རང་གིས་མཚོན་གྱི་ན་ལྷག་པར་དུ་ཧ་ཅང་དགའ་སྤྲོ་ཆེན་པོ་སྐྱེ་གི། དེ་ནོ་སྟབས་ཀྱིས་ངས་འདི་ནས་སློབ་གྲོགས་གནམ་འབྲུག་རྒྱལ་ལ་འདི་ལྟ་བུ་གི་གྲུབ་འབྲས་ལོན་ནོ། འོ་དེ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། ད་ཁ་བཏགས་ད་ཞིག་གི་སྔ་ན་འོ་འཐེན་བཏང་ནོ་དེ་རེད། འོ་དེ་མོ་ཟིག་རེད། དེ་འདང་ན་ད་འདི་ང་ཅིག་མང་ཟིག་བཤད་རྒྱུ་མེད། དུས་ཚོད་ཀི་ར་ཅིག་དུས་ཚོད་ར་དེ་ག་ཟིག་ཉུང་གི། རེད་དྲ་ར་ཡང་ཅིག་དེ་ག་ཟིག་ཅིག་མ་བཤད་ཚར་ར་ཡང་མི་འགྱུར་ཁ་འདྲ་འདྲ་དེ་མོ་ཟིག་རེད། གོ་སྒྲིག་ཟིག་ར་ཡེད་བཞག་གི། དེ་ནོ་སྟབས་ཀྱིས་ད་ངས་ཚིག་ཁ་ཆ་ཅིག་བཤད་རྒྱུ་ཡིན། དེ་འདང་ན་ད་འདི་ད་ཡི་གེ་གི་ལག་དཔེ་ཆ་ད་ཞི་འབུལ་བཏང་ད་ནོ་དེ་རེད། དེ་ནོ་སྟབས་ཀྱིས་དཔེ་ཆ་ལག་འབྱོར་རེ་བཏང་ནི་རེད། དེ་ནོ་སྟབས་ཀྱིས་ད་འདི་མགོ་བལྟས་ན་མགོ་བརྗོད་ཙིག་ངས་བྲིས་ཡོད། མགོ་བརྗོད་ཙིག་བྲིས་ཡོད། ད་རྣམ་པ་ཚོ་ཅིག་ཁོམ་པ་ཡོད་ལེ། ཨོ་དེ་ཡང་ཅིག་གི་སྤྲོ་བ་ཡོད་ལེ། ད་ཨ་ཐུར་རྒྱལ་པོ་གི་རྟོགས་བརྗོད་འདི་ལྟ་གོ་ནོ་གི་ཞོར་ར། ངས་བྲིས་ནོ་མགོ་བརྗོད་འདི་ཚོ་ར་ཅིག་ཞིབ་མོ་ཟིག་ལྟ་རྒྱུ་བྱུང་ན། ད་འདི་ནང་ན་ད་ཅིག་བཤད་དགོས་ནི་གི་དོན་དག་འགའ་ཤས་ཟིག་ད་འདི་ནང་ན་བཤད་ལེ་བཞག། དེ་ནོ་སྟབས་ཀྱིས་ད་ཅིག་ཨ་ཐུར་ཞིབ་མོ་ཞིབ་མོ་དེ་མོ་ངས་ད་འདི་ནས་ལོགས་པ་བཤད་དགོས་དོན་མེད་གི། དེ་ན་ད་ངས་སྐབས་འདི་ཙི་གེ་ཟིག་བསྐྱར་ཟློས་གི་བུད་འགྱོ་ན་ཐང་གི་ར། ཡིན་རུང་ར་ད་རུང་ཅིག་གླེང་ན་འདོད་ནི་ཟིག་ནོ་ཆི་ཟིག་རེད་ཟེར་ན། ད་ད་གི་ཨ་ཐུར་རྒྱལ་པོའི་རྟོགས་བརྗོད་རྒྱུད་འགྲེལ་འདི་ཆི་གི་འགོ་བརྩམས་ནི་ན། དེ་ནས་གཞུག་ནས་མཐའ་མ་ངོ་མ་ཆི་གི་འགྲུབ་ནི་ན། དེའི་བརྒྱུད་རིམ་དུ་ངས་ཡང་ཅུང་ཟད་ཙིག་བསྐྱར་ཟློས་ཡིན་རུང་ར་ཡང་འདི་ནས་ཅིག་གླེང་ན་འདོད་གི། དེ་ནང་ན་ད་འདི་2012གི་ལོ་རེད། 2012གི་ལོ་དེ་ད་ནང་སོག་སློབ་གྲྭ་ཆེན་མོ་ནང་ང་ཐོག་དང་པོ་སོང་བ་ཡིན་པ་དེ། ནང་སོག་དགེ་འོས་སློབ་གྲྭ་ཆེན་མོ་གི་ནང་ནས་ཚོགས་འདུ་ཟིག་ཚོགས་རྒྱུ། ཨོ་དེ་མོ་ཟིག་ག་ཞུགས་དགོས་བཏང་ངས། ད་ཚོགས་འདུ་དེ་ཞུགས་གི་ཚོགས་འདུ་ཚོགས་ཚར་ནི་གི་འཕྲོ་ནས། ད་ངའི་དགེ་རྒན་ཨར་ཏམ་བེ་ཡིན་འདི་ཐུ་རི་ཟིག་གི་འདི་གོ་ཡོད། དགེ་རྒན་ཨར་ཏམ་བེ་ཡིན་ཟེར་གོ་ནོ་འདི་གོ་ཡོད། དེ་ཆི་གི་གོ་ནི་ཟེར་ན། དེ་གནའ་གཏམ་འདྲ་མོ་རེད་དྲ་དེ་ར་ཅིག་བཤད་ལ་བཏང་ཟེར། མང་ང་ཟིག་གི་ཕལ་ཆེར་ཤེས་རྒྱུ་མ་རེད། ངས་ཆི་ཟིག་ཟེར་ན་ངའི་སེམས་ཟིག་ད། ནང་སོག་འདི་ནས་ད་སོག་ཡིག་ཤེས་ནས་བོད་ཡིག་ཤེས་ནས་སོག་པོ་རིག་གནས་ཤེས་ནས་བོད་ཀྱི་རིག་གནས་ཡང་ཤེས་ནས་དེ་མོ་མྱི་ཟིག་ད་ངས་ཅིག་འབྲེལ་བ་བྱས་ན་འདོད་ལས། རང་ང་ཅིག་དེ་མོ་ཟིག་ད་ཡུན་རིང་ང་ཟིག་སེམས་མ་དེ་མོ་ཟིག་སྐྱེས་ཐལ། དེ་མོ་ཟིག་སྐྱེས་ད་ལས་དེ་མོ་ཟིག་སྐྱེས་བཏང་ནོ་འཕྲོ་ནས་ད་དེ་མོ་ཟིག་སོ་ནས་མི་ཤེས་གི། ད་དེ་ནས་བར་ཚིགས་ཟིག་ད་ངི་ཆོ་སློབ་མ་ཟིག་ག་ཞིབ་འཇུག་སློབ་མ་ཟིག་ག་བསོད་ནམས་རྡོ་རྗེ་ཟེར་ནི། འདིའི་ཁ་ཕྱོགས། འདི་དགེ་རྒན་ལྕགས་སྦས་གི་བརྡ་སྤྲོད་ཀྱི་ཁ་ཕྱོགས་འདི་རེད། ཉིན་ཚིག་ཟིག་ངས་ཁྱིམ་མ་ཐོན་ད་ཁྱིམ་མ་ཐོན་ནས་ཁོ་སོག་པོ་དགེ་རྒན་ཅིག་དེ་མོ་གི་ཅིག་རྩོམ་པ་པོ་གི་ཕྱོགས་གི་དེ་མོ་ཚོགས་འདུ་ཟིག་ཚོགས་གི་ཤོག་ཟེར་གི་ར། ཁོ་ཅིག་དེ་ཅིག་སོང་ན་ཐུག་ཟིག་དེ་ཧྲ་གི་དེ་ཁྱེད་རང་གི་ནང་བཤད་དང་སོང་དུ་ཟིག་ད་ངས་དེ་ཟིག་ཁྱོད་གལ་ཏེ་ད་སང་སོག་པོ་སོང་ན་ཁྱེད་དེ་མོ་གི་མྱི་ཟིག་རྩར་ཟིག་ཆོད་དྲ་ཅིག་སོག་ཡིག་ཟོ་ཤེས་ནི་སོག་ཡིག་ད་ལེགས་ཤེས་སོག་ཡིག་སོག་སྐད་ལ་ཤེས་གི་ཧྲ་ནི་མཁས་ནི་བོད་ཡིག་བོད་སྐད་ལ་ར་མཁས་ནི། དེ་མོ་མྱི་ཟིག་ད་ཁྱོད་སོང་ང་ཅིག་སློབ་གྲྭ་ཆེན་མོ་ཟོ་ཞིབ་འཇུག་ཁང་ཟོ་དེ་མོ་དེ་གི་ནང་ན་སོག་གི་རྩར་ཟིག་ཆོད་ལ་ཤོག་ར་དེ་ཟེར་ད་ཁིར་གི་ཡ་ཟེར་ད་བུད་སོང་ནི་རེད། དེ་ནས་ཕྱིར་ར་ཡོང་གི་ད་ཁིར་གི་འདི་མོ་ཟིག་ཡོད་གི་ཟེར། ཨར་ཏམ་པེ་ཡིན་ཟེར་ནི་འདི་མོ་ཟིག་ཡོད་གི་ཟེར། ཁིར་གི་ཁ་པར་གི་ནི་ཁྱེར་ཡོང་། དགེ་རྒན་ཨར་ཏམ་པེ་ཡིན་གི་ཁ་པར་གི་ནི་ཁྱེར་ཡོང་། དེ་ནས་ངས་ཁི་མ་ར་དགེ་རྒན་ཨར་ཏམ་པེ་ཡིན་ཟེར་འདི་ཁ་པར་བཏང་། ཁ་པར་ཟིག་བཏང་ཁ་པར་གི་ལ་ངེད་གཉིས་ངོ་ཤེས་ནི་མ་རེད་ད་ཁ་བརྡ་ཟིག་ཡིན། ད་ཅིག་རྗེས་མ་ཟོ་ཅིག་ཐུག་འདོད་ཡོད་ཅན་གོ་དེ་མོ་གི་བསམ་བློ་ཟིག་བཏང་ནས། དེ་མོ་འདི་ཟིག་བཏང་ད་ཁྱེར་བཏང་ནི་རེད། དེ་བཏང་ནས་2012གི་ལོ་ད་ང་མ་ར་ཚོགས་འདུ་སོང་ངས་ཚོགས་འདུ་ད་བྱེད་གོ་ནོ་ཚོགས་འདུ་དེ་གྲོལ་ནོ་གི་འཕྲོ་ནས་ད་ངས་ཁིར་གི་ཁ་པར་བཏང་ད་ང་ནང་སོག་མཁར་སྔོན་པོ་ཐོན་ནས་ད་འོ་ཟེར། ཁྱོད་ཁོམ་པ་ཟིག་ཡོད་གི་ཡོད་ན་ང་ཁྱེད་ཚོའི་སློབ་གྲྭ་ནང་ཁྱོད་ཅིག་ཐུག་གི་ཡོང་ན་འདོད་གི་འདུག་ཟེར། དེ་ཟེར་ད་ཞིག་གི་ད་དགའ་བསུ་ཡིན་ཟེར་ད་ཁི་ཟིག་ཞིག་གི་དགའ་ཡི་ཉན་གི་མེད་གི། ད་ནི་ངེད་གཉིས་དུས་ཚོད་གཏན་འཁེལ་བྱས་བཏང་ད་ང་ནང་སོག་སློབ་གྲྭ་ཆེན་མོ་ནང་སོང་ནི་རེད། སོང་རིས་ས་ཚོ་ད་བདེ་ཆེ་ཞིག་གི་ད་ཞིག་ག་ནས་གནམ་འབྲུག་རྒྱ་གི་འདྲ་དཔར་བླངས་ནོ། དེ་སོག་པོ་རིག་གནས་སློབ་གླིང་གན་གི་ཐོག་ཁང་ག་རེད། ཐོག་ཁང་གན་གི་ཐོག་ན་ད་ང་སྒུག་གི་བསྡད། ད་དེ་གི་སློབ་གྲྭ་གི་འགོ་ཁྲིད་ཚོ་བཤད་ལས་ཅིག་ཅིག་གཙིགས་ཆེན་འདྲ་མོ་ཡིན་སྐབས་དེ་ང་ལས་ཐོག་པ་རེད། སློབ་སྤྱི་གཞོན་པ་གི་མྱིང་ཡོད་ནི་རེད། ད་དེ་མོ་ཟིག་གི་སྐྱོན་ར་ཡིན་རྒྱུར་དེ་མིན་ནས་སློབ་གྲྭ་ཟིག་ག་བྱུང་བཤད་དོན་མེད་གི་ར། དེ་གི་སློབ་གྲྭ་བཤད་ལས་ད་ལས་སློབ་གྲྭ་གི་འགོ་ཁྲིད་ཚོ་ཡོང་ད་གི་སློབ་གྲྭ་གི་འགོ་ཁྲིད་ད་ངས་འདི་ནང་ན་བཤད་གོ་ནོ་སློབ་སྤྱི་གཞོན་པ་འཆི་མེད་རྡོ་རྗེ་ཟེར་གོ་ནོ་འདི་རེད། དེ་ནས་ཕྱིན་ན་ད་ཁིར་ཆོ་གི་སྐབས་དེ་གི་སོག་པོ་གི་སློབ་གླིང་གི་གླིང་སྤྱི་པེ་མིན་ཏི། དེ་ནས་དགེ་རྒན་ཆེན་མོ་ན་སོན་ཨར་ཏི། འདི་རྩིས་འཁོར་ར་མཁས་ནས་དེ་མོ་མཁས་པ་ཟིག་རེད། དེ་ནས་ད་དགེ་རྒན་ཨར་ཏམ་པ་ཡིན། ད་འདི་མོ་དགེ་རྒན་ཆ་གཅིག་གི་ད་ཚོགས་ར་ཆུང་ཆུང་ཟིག་གི་ནང་ད་སྒུག་ངས་འདི་ཚང་མ་གི་མྱིང་འབྲི་དོན་ཆི་ཟིག་འདུག་ཟེར་ན། འདི་ཚང་མ་གི་རང་ཅིག་དེ་མོ་དོན་དག་ཟིག་ཅིག་ར་བའི་རེ་བའི་མ་གི་མོ་གི་ཟིག་ནོ་ཤེས་ནོ་གི་མི་ཆོག་གི། མྱི་རེ་རེ་ལོ་རྒྱུས་གི་མི་སྣ་རེ་རེ་ཅིག་ཤེས་ན་འགྲིག་གི་དེ་འདོད་ལས་མྱིང་བྲིས་ནས། ད་ཁ་བརྡ་ཡིས་དེ་ནས་ད་ཆི་ཟིག་རེད་ཟེར་ན་ཞིག་གི། སློབ་གྲྭ་ཕན་ཚུན་གི་བར་ནས་ཅིག་རིག་གནས་བརྗེ་རེས་རྒྱུ་ལ་སོགས་པ་དེ་མོ་དེ་ཁ་བརྡ་ཡིས་དེ་གི་ཞིག་གི། བསམ་བློའི་སྐད་གཅིག་མཐུན་བྱུང་བཏང་ནི་རེད། གཅིག་མཐུན་བྱུང་བཏང་དེ་2012གི་ལོ་རེད། དེ་ནས་ད་ང་ཕྱིར་ར་ཡོང་ནོ་གི་འཕྲོ་ནས་ད་2013གི་ལོ་ད་ནང་སོག་སློབ་གྲྭ་ཆེན་མོ་གི་སོག་པོ་རིག་གནས་སློབ་གླིང་གི་གླིང་སྤྱི་པེ་ཡིན་མིན་དེ་ར་ད་དགེ་རྒན་ཆེན་མོ་ཨར་ཏན་པེ་ཡིན། འདི་གཉིས་ཀ་ད་ཐོག་དང་པོ་ད་མཚོ་སྔོན་དགེ་འོས་སློབ་གྲྭ་ཆེན་མོ་གི་ནང་ད་ཡར་ཕེབས་ནི་རེད། ཕེབས་པའི་ཡང་ངི་ཆེ་ཆེ་ན་དེ་རིང་ས་ཚོ་དུང་ཞའོ་ཆུ་སི་ཀུ་ནོ་ཀ་ན་བྲིས་དེ་ནས་ཚོགས་འདུ་ཚོགས། སྐྱབས་གཅིག་ག་གྱེས་ཡིག་དེ་ནས་གྱེས་ཡིག་བཞག་སློབ་གླིང་ཕན་ཚུན་གྱི་བར་ནས་མཉམ་འབྲེལ་གྱི་གྱེས་ཡིག་བཞག་གཉིས་ཀའི་འཆད་ཁྲིད་གཙོ་ཡིས་དེ་མོ་དེ་དང་ད་གཉིས་ཀ་ཕྱིར་ར་བུད་སོང་། དེ་ནས་བུད་ལས་བཟུང་སྟེ་ད་ནང་སོག་སློབ་གྲྭ་ཆེན་མོ་གི་སོག་པོ་རིག་པའི་སློབ་གླིང་ར་མཚོ་སྔོན་དགེ་འོས་སློབ་གྲྭ་ཆེན་མོ་གི་མི་རིགས་དགེ་འོས་སློབ་གླིང་གཉིས་ཀྱི་བར་ནས་ད་ཕན་ཚུན་འགྲོ་འོང་ཡེད་རྒྱུ། འབྲེལ་འདྲིས་ཡེད་རྒྱུ། མཉམ་འབྲེལ་ཡེད་རྒྱུ་གི་འགོ་བརྩམས་དང་། ད་མཉམ་འབྲེལ་དང་འབྲེལ་འདྲིས་ཀྱི་ནང་གི་དོན་དག་གལ་ཆེན་ཟིག་གཅིག་ཆི་ཟིག་རེད་ཟེར་ན། སློབ་མ་ཕན་ཚུན་ངག་གི་བསྡད་དང་ཕན་ཚུན་ནས་སློབ་སྦྱོང་ཡེད་ཕན་ཚུན་གྱི་སློབ་གྲྭ་གི་ནང་ནས་སློབ་སྦྱོང་ཡེད་སྐྱེད་སྲིང་ཡེད་ཐུབ་རྒྱུ་དེ་རེད། དེ་ན་ད་ལྟ་ནས་བུད་ལས་འགོ་བརྩམས་བསྡད་དང་ད་ལྟའི་བར་དུ་ད་ནང་སོག་སློབ་གྲྭ་ཆེན་མོ་གི་ནང་ནས་ཡར་ར། ཨོ་ད་ཞིབ་འཇུག་སློབ་མ། དེ་ནས་འབུམ་རམས་པ། དེ་ནས་ད་རུང་དགེ་རྒན་ཚོ་ར་ཡོང་ནི་རེད། དེ་གི་ད་བསྡོམས་པས་ད་ལྟའི་བར་དུ་ད་ཡར་ར་མི་སྣ་ དགུ་མངགས་ཡོད་ནི་ཟིག་ད་ད་ལོ་ཡིན་གྱི་ན་འདི་ན་ཡོད་ནོ་གི་སེམས་པའི་རིགས་གི་བློ་བཟང་ཤེས་རབ་ར། དེ་ནས་གཞུག་ན་ཡོད་ནོ་གི་ཁྲུན་ལན། འདི་གཉིས་ཀ་རེད། གཅིག་ཡིན་གྱི་ན་ཞིབ་འཇུག་སློབ་མ་རེད། གཅིག་ཡིན་གྱི་ན་ཞིབ་འཇུག་སློབ་མ་རབ་འབྱམས་པ་རེད། གཅིག་ཡིན་གྱི་ན་ཞིབ་འཇུག་སློབ་མ་འབུམ་རམས་པ་རེད། ཡར་ར་དགུ་མངགས་ཡོང་ཟིག་དེ་ནས་མར་ར་མངགས་ནོ། ད་ཐོག་དང་པོ་མངགས་ནོ་ད་ནམ་འབྲུག་རྒྱལ་རེད། ནམ་འབྲུག་རྒྱལ་མངགས་གི་དེའི་རྫ་ཐ་ར་ཆི་ཟེར་ན་ད་གདུགས་དཀར་ཚེ་རིང་མངགས་ནི་རེད། གདུགས་དཀར་ཚེ་རིང་ད་ལྟ་ར་ད་རུང་ད་ནང་སོག་ན། ནང་སོག་སློབ་གྲྭ་ཆེན་མོ་ནང་ན་མཐར་ཕྱིན་སོང་ནི་རེད། མཐར་ཕྱིན་སོང་ནི་ད་ད་རུང་དེ་ནས་ད་སློབ་སྦྱོང་བཟོ་ཡིས། ཡང་དགེ་རྒན་ཧྲུའུ་ལིན་ལ་སོགས་པ་གི་དེ་ཚན་གི་ཞིབ་འཇུག་གི་ལས་གཞི་གི་ནང་བཟོ་ཞིག་དེ་མོ་དེ་ད་རུང་མར་ན་ད་འོང་ནི་རེད། དེ་ན་ད་ནམ་འབྲུག་རྒྱལ་འདི་མར་ར་མངགས་ནོ་གི་འཕྲོ་ནས། ད་ཁིར་གི་འགན་ཁུར་གཙོ་བོ་གང་རེད་ཟེར་ན་ད་སོག་པོ་གི་སྐད་ཆ། ཡི་གེ། རིག་གནས། འདི་སློབ་སྦྱོང་རྒྱུ་དེ་ཁིར་གི་འགན་ཁུར་གཙོ་བོ་རེད། དེ་ཡིན་དང་ན་ད་མར་ར་སོང་བའི་ཁིར་གི་ར། མར་ནས་སློབ་སྦྱོང་ཡེད་གོ་ནོ་གི་རང་ཞིག་གི། འདི་ཚ་གི་རེ་བ་ལྟར་ར། ད་སློབ་སྦྱོང་བ་ཧྲ་ལ་ཡིས་སོག་གི་སོག་ཡིག་སྦྱང་། སོག་པོ་གི་རིག་གནས་སྦྱང་། དེ་མོ་ཡིན་ནི་རེད། ལྷག་པར་དུ། ཆི་ཟིག་རེད་དེ་ཟེར་ན་ད། མར་ན་ཡོད་ནོ་གི་དགེ་རྒན་ཨར་ཏན་པེ་ཡིན། དེ་ཡང་ཆོག་གི། སྤྱིར་ནང་སོག་སློབ་གྲྭ་ཆེན་མོ་གི་འགོ་ཁྲིད་རྣམ་པ། དེའི་འཕྲོ་ནས་སོག་པོའི་རིགས་ཀྱི་སློབ་གླིང་གི་འགོ་ཁྲིད་རྣམ་པ། ནང་སྒོས་སུ་དགེ་རྒན་ཨར་ཏན་པེ་ཡིན་མཆོག་གི་བཀའ་དྲིན། གཟིགས་སྐྱོང་། དེ་གི་འོག་ནས་ད་སོག་པོ་གི་སྐད་སྒྲ་རིག་གནས་འདི་གི་སློབ་སྦྱོང་གི་ཕྱོགས་ནས་གྲུབ་འབྲས། ད་བཟང་བོ་ཟིག་ལོན་ནས། དེ་གི་ད་ཕྱིར་ར་བུད་ཡོང་ནི་རེད། ད་ངས་འདིའི་ནང་ན་ཐུག་ཟིག་ཡོད། སོག་བོད་གཉིས་ཀྱི་ལོ་རྒྱུས་དང་རིག་གནས་ལ་མཁྱེན་པ་རྒྱ་ཆེ་ཞིང་། སྙིང་རྗེ་དང་གཞན་ཕན་གྱི་བློས་ཐུགས་རྒྱུད་ཀུན་ནས་ཕྱུག་པའི་དགེ་རྒན་ཆེན་མོ་ཨེར་ཏི་ནི་པ་ཡེར་མཆོག་གིས་སློབ་བུ་འདི་ཉིད་གཅེས་པའི་བུ་བཞིན་དུ་བསྐྱངས། ཉན་ཐོས་ཉེ་བར་འཁོར་ལྟ་བུའི་གཟིགས་བཟོས་མཛད། སྐུ་དངོས་ཀྱི་དཔེ་ཁྲིད་བགྱིས། སོག་སྐད་སོག་ཡིག་དང་སོག་པོའི་རིག་གནས་ཀྱི་སྣང་ཆ་གྱ་ནོམ་པ་སྩལ་བས། ཁོ་བོ་ཉིད་ཀྱང་མཐོང་རྒྱ་དང་ཤེས་རྒྱ་ཆེ་རུ་སྐྱེད་ཐུབ་པ་བྱུང་ཞིང་། སྦྱངས་འབྲས་དང་བློ་སྐྱེད་ལེགས་པོ་ཐོབ་ནས་སླར་འཁོར་ཟེར། ཨོ་ད་ཟེར། དེ་ནང་ན་ད། སྦྱངས་འབྲས་ར་བློ་སྐྱེད་ལེགས་པོ་ཐོབ་ནས་སླར་འཁོར་ཟེར་གོ་ནོ་དེའི་ནང་ནས། སློབ་གྲོགས་ནམ་འབྲུག་རྒྱལ་ལྟ་བུ་ཟིག་མཚོན་རྒྱུ་ན། ད་ཨ་ཐུར་རྒྱལ་བོའི་རྟོགས་བརྗོད་རྒྱས་འགྲེལ་ལས་ནོ་འདི་དག་གོ་འདི་རེད། འདི་ད་ཁིར་གི་འབྲས་བུ་རེད། དེས་ན་འདི་ལྟ་བུ་ཟིག་གི་འབྲས་བུ་ཟིག་ལོན་རྒྱུ་གི་ཕྱོགས་ནས་ད། ད་ངས་ད་ཞིག་བཤད་གོ་ནོ་དགེ་རྒན་ཨེར་ཏི་ནི་པ་ཡེར་མཆོག་གི་ད། འདི་གཉིས་ཀ་ངོ་མ་ད་འདི་ན་ངས་བཤད་གོ་ནོ་འདི་གི་ནང་ན་རབ་བཏགས་མེད། སྒྲོ་འདོགས་མེད། སྙན་ངག་གི་ཚིག་སྦྱོར་མིན། རང་བཞིན་བརྗོད་པ་ཡིན། རང་བཞིན་བརྗོད་པ་ར་སྙན་ངག་གི་རྒྱན་རེད་དྲ། ད་ངོ་མ་གཅེས་པའི་བུ་བཞིན་དུ་བསྐྱངས། དེ་ཅིག་རང་སློབ་ཁྲིད་ཅིག་ཡིན་ནོ་དེ་ཁེར་རོ་ཡིན་ནི་མ་རེད་ད། འཚོ་བ་གི་སྟེང་ནས་ད་བུ་ཨ་ན་མ་ན། འདི་གཉིས་ཀ་ཡར་ར་འགྱོ་ན་མར་ར་འགྱོ་ན་གནམ་གྲུ་ཏག་ཏག་གི་ནང་ནས་འགྱོ་གི་ནི་རེད། མགྲོན་ཁང་ནང་ང་སོང་ནས་བསྡད་ན། གཞུག་ནས་མར་ར་ཁི་གཉིས་ཀ་མཐར་ཕྱིན་ནོ་གི་གཞུག་ནས་མར་ར་སོང་ན་ར་མགྲོན་ཁང་དགའ་བོ་མགྲོན་ཁང་སྐར་མ་4་ཅན་གོ་5་ཅན་གོ་ནང་ནས་འདུག་གི་བཞག་གི་འདུག་གི་ད་ནི་རེད། བརྩེ་བའི་བུ་བཞིན་དུ་བསྐྱངས། ཉན་ཐོས་ཉེ་བར་འཁོར་ལྟ་བུའི་གཟིགས་བཟོས་མཛད་ཟེར་གོ་ནོ་འདི་རང་བཞིན་བརྗོད་པ་ཡིན། སྐུ་དངོས་ཀྱི་དཔེ་ཁྲིད་བགྱིས། སོག་སྐད་སོག་ཡིག་ར་སོག་པོའི་རིག་གནས་ཀྱི་སྣང་ཆ་གྱ་ནོམ་པ་སྩལ་ལེ། ང་རང་གིས་མཚོན་རྒྱུ་ན་ར། ངོ་མ་ད་དགེ་རྒན་ཨེར་ཏི་ནི་པ་ཡེར་འདི་ཚོ་ལྟ་བུ་ཟིག་མཚོན་རྒྱུ་ན་ངོ་མ་ད་སེམས་ཀྱི་གཏིང་ནས་ད་སྙིང་གི་གྲོགས་པོ། ལས་ཐུབ་ཀྱི་གྲོགས་པོ། ཡོན་ཏན་ཡོད་ནོ་ཁེར་རོ་གི་ཚད་ནི་མ་རེད། ཡོན་ཏན་ཡོད་ནོ་བཤད་ན་ནང་སོག་སློབ་གྲྭ། ནང་སོག་རང་སྐྱོང་ལྗོངས་ང་ཁྲང་ཅང་ཤོད་གྲྭ་ཁེར་ཟིག་མིན་ནི་ཡོད་ནི་མ་རེད། ཁེར་རོ་ཁེར་གི་རེད། སོ་20་ཧྲ་ནི་རེད། ཐུགས་རྒྱུད་དྲང་ནི་རེད། གཞན་ཕན་གི་བསམ་བློ་ཡོད་ནི་རེད། དེ་ནོ་སྟབས་ཀྱིས་ད་ངོ་མ་ད་ངས་ད་ཞིག་གི་རྐྱང་མ་རྐྱང་ཟིག་ར་ད་ད་ཡོད་ནི་མ་རེད། དེ་གི་ད་དང་ད་ཐ་མ་ད་འདི་མོ་གི་ཅིག་གྲུབ་འབྲས་དགའ་ཟིག་ད་ལོན་སོང་ནི་རེད་ཟེར་ནོ། ད་ནམ་འབྲུག་རྒྱལ་ཡར་ར་ཡོང་བ་རེད་ཐུག་ཟིན་ད། སོག་པོའི་ཨ་ཐུར་རྒྱལ་བོའི་རྟོགས་བརྗོད་འདི་ད་ཁྱེད་རྒྱུད་གྲྭ་ཧྲ་གི་ཟེར། འདི་ད་ཁྱེད་མཐར་ཕྱིན་བྱ་ཚུལ་མ་འདྲེ་འདི་མ་མཐོང་ཧྲ་གི་ཟེར། དེ་ཟིག་ད་ནམ་འབྲུག་རྒྱལ་གི་ར་ཧྲ་ལ་ཡི་ད་ཞིག་གོ་ནི་ར་ཞིག་གོ་ནི་ར་མགོ་མགོ་གཅིག་བསྒྱུར་ཡོང་དུ་བླ་མ་མི་འཇུག་ཟེར། དེ་མོ་དུ་བླ་མ་འཇུག་ནི་མ་རེད། བཞིར་གི་བསྒྱུར་ཟེར། ཚིག་གཅིག་ཁར་བསྒྱུར་ཟེར། འདི་མ་ཡིག་ཚིག་གཅིག་དྲི་མོ་བོད་ཡིག་གི་སྟེང་ནས་ར་ཚིག་གཅིག་ཁར་བསྒྱུར་མོ། ཁིར་གི་བཤད་རྒྱུ་ཆེ་ནི་དེ་གི་དགེ་རྒན་དེ་གི་བསྒྱུར་ན་བ་གི་མྱིང་ཁར་ཁར་རང་སོང་བྱུང་བ་གི་བྱུང་ཚགས་པར་མཐོང་མི་ཐུབ་གི། ད་ལྟའི་སྐྱོན་ནི་མ་རེད། ད་ཐག་གཅོད་དགོས་ནི། མྱིང་མང་ཡིན་ན་བསྡུས་པ་ཤེས་མོ་ན། ཉོན་ཆུ་དམ་པ་ན་གཉིས་ཀྱི་འཐུང་བ་ཚགས་པར་གཉིས་ཀྱི་འཐུང་བ་འཐུང་ར་ཆོག་གི་མོ། ཚགས་པར་གཉིས་ཀྱི་འཐུང་བ་འཐུང་བ་ཤ་མ་ཆེན་ཁོ་ལ་འཐུང་ར་ཆོག་གི་མོ། དེ་གི་ཟིག་ད་ལས་ད་ཧར་སེར་གཉིས་ཀྱི་ཁ་ལངས་ཡིན། གུར་གུར་ར་ཧྲ་ལ་ཡིན། དེ་ཡང་གཅིག་གི་ད་ཤི་ཀ་ནི་ཤི་ཀུ་ནོ་ན་ན་སིན། ཧྲུའུ་ལིན། ཡོན་ཁྲིན། འདི་ཚང་མ་གི་ཁིར་གི་རོགས་སྐྱོར་ཡིན། དེ་གི་ད་ལས་ད་འདི་མོ་ཟིག་འགྲུབ་སོང་ནོ་གི། ད་གནས་ཚུལ་དེ་མོ་རེད། གནས་ཚུལ་དེ་མོ་རེད། དེ་ནང་ན་ད་དེ་ནས་བུ་དེ་དོན་གྱི་ཆི་ཟིག་ན་ད་འདི་བྱ་བ་འདི་གི་མགོ་ར་བརྩམས་བཏང་ནི་རེད། དེ་ཡང་གཅིག་གི་འདི་གི་ཕྱོགས་ནས་སྒོ་ར་ཕྱེས་བཏང་ནི་རེད། ད་དཔེ་འཇོག་རྒྱུ་ན་ན་ནིང་ལྟ་བུ་ཟིག་མཚོན་རྒྱུ་ན་ངས་ཡང་ང་ཚོ་སློབ་གྲྭ་གི་མི་རིགས་སློབ་གླིང་གི་སྡེ་ཁག་སོ་སོ་ར་དེ་མོ་གི་འབྲེལ་ཡོད་ཀྱི་འགོ་ཁྲིད་སྐོར་ཟིག་ཁྲིད་ལས། མྱི་བདུན་ཅུ་ཟིག་ཁྲིད་ལས་ནང་སོག་སོང་། ནང་སོག་སོང་། སོང་ངེ་ཆི་ཟེར་ན་ནང་སོག་གི་མཁར་སྔོན་པོ་མི་རིགས་སློབ་གླིང་ནང་སོང་། དེ་ནས་ནང་སོག་དགེ་འོས་སློབ་གྲྭ་ནང་སོང་། དེ་ནས་ནང་སོག་སློབ་གྲྭ་ཆེན་མོ་ནང་སོང་། དེ་ཡིན། འགྱོ་དོན་ཆི་ཟིག་ཡིན་འདུག་ཟེར་ན། ངི་ཆོ་གི་སློབ་སྤྱི་གསར་བ་ཟིག་ཡོང་ནི་རེད། འདི་གི་ཆི་ཟེར་ན་ད་སློབ་གྲྭ་གཞན་ན་འབྲེལ་བ་ཙིག་གི་བསྡད་བཏང་ད། རང་གི་ནང་ཁུལ་གི་འཕེལ་རྒྱས་འདི་རོགས་སྐྱོར་ཡེད་གི་འཇུག་རྒྱུ་དེ་མོ་ཁིར་གི་འཆར་གཞི་ཡོད་ནི་རེད། དེ་ར་མི་རིགས་དགེ་འོས་སློབ་གླིང་འདི་ཙིག་གེ་ཟིག་གནས་ཚུལ་ཁྱད་པར་བ་ཡིན་ནོ་སྟབས་ཀྱིས། སློབ་གྲྭ་གཞན། ནང་ལོགས་གི་སློབ་གྲྭ་གཞན་གི་ར་རོགས་སྐྱོར་ཡིན་ན་ད་ལས་ཆོག་ར། ལྷག་པར་དུ་ནང་སོག་གི་སློབ་གྲྭ་དགེ་འོས་སློབ་གྲྭ་འདྲ་འདྲ་འདི་མོ་གི་རོགས་སྐྱོར་ཡིན་ན་གཉིས་ཀ་ཅིག་ཐུན་མོང་གི་ཆ་འདྲ་འདྲ་མང་གི། ཨ་ཐུག་ཟིག་ད་ལས། ངི་ཆོ་སློབ་སྤྱི་ཧྲི་ལགས་གི་ར་ཆི་ཟེར་ན་ནང་སོག་དགེ་འོས་སློབ་གྲྭ་བཟོ་འབྲེལ་བ་བཙུགས་ན་ད་ཧྲ་གི་ཟེར། ཁིར་གི་དེ་ན་ངོ་ཤེས་ར་གི་ཁ་པར་བཟོ་བཏང་ངས། ད་ཁྱོད་སོང་ཟེར། ང་དེ་གི་དེ་ནས་ད་ངེད་གཉིས། མི་སྣ་70་ཙམ་ཁྲིད་ལས་སོང་ནི་རེད། ད་རུང་འགྱོ་དོན་ཅིག་ཆི་ཟིག་ཡིན་ནི་རེད་ཟེར་ན། ངོ་མ་དགེ་རྒན་གན་གི་སོག་པོ་རིག་གནས་སློབ་གླིང་གི་དགེ་རྒན་པེ་མིན་ཏི་ར། དགེ་རྒན་ཨར་ཏི་པེ་གཉིས་ཀ་ཡར་ཡོང་བའི་ངི་ཅིག་འདི་ནས་གྱོད་ཡིག་བཞག་ནོ་གྱོད་ཡིག་གི་དུས་ཚོད་ད་ཟླ་སོང་ནི་རེད། ད་གྱོད་ཡིག་དེ་མུ་མཐུད་དུ་ཅིག་འཇོག་རྒྱུ་གི་དོན་དག་དགེ་རྒན་ཨར་ཏན་པེ་སྐུ་བཞུགས་ཚ་ཚོ་ངེད་གཉིས་ཀ་ར་གཅིག་གཅིག་ག་ཁ་པར་གི་ནང་ནས་ཁ་བརྡ་ཡེད་དེ་མོ་ཡེད། ད་གཉིས་ཀ་དེ་གྱོད་ཡིག་དག་གཞིར་གི་ཅིག་དུས་ཚོད་ཟླ་སོང་ཟིག་གཉིས་ཀ་གཞིར་གི་ཅིག་འཇོག་པ་དང་ར་ཧྲ་གི་དུག་ཟིག་ཁ་བརྡ་ཡེད། རེད་ར་རེད་ར་ད་ཧ་ཅང་ཞེ་ཕངས་པ་ཟིག་ནོ། ན་ནིང་གི་ཟླ་བ་4་པའི་ཚེས་30་གི་ཉི་མ་ད། དགེ་རྒན་ཨར་ཏན་པེ་ཡར་མཆོག་ད་གློ་བུར་དུ་ད་གཤེགས་སོང་ནི་རེད། གཤེགས་སོང་ནི་རེད། ཨོ་དེ་རེད། དེའི་གཏམ་དེ་ཚོ་ཐོས་པའི་མོད་ལ་ངོ་མ་ད་ནམ་མཁའ་ནས་ཐོག་ལྷུང་བ་ལྟ་བུ་རེད། ད་ཅིག་བློ་ཡུལ་ལས་འདས་པ། སེམས་མ་འཁོར་མི་ཐུབ་ནས། དང་ལེན་བྱེད་དཀའ་ནས་དེ་མོ་རེད། སྐབས་དེ་ཡིན་ན་ར་ཆི་ཟེར་ན་ད་གནམ་གྲུ་རྒྱག་གི་ར་ཅང་མ་འགོར་ར་ཁ་པར་ཐོན་ད་དགེ་རྒན་ཨར་ཏན་པེ་ཡིན་ད་དགོང་དུ་གི་གཤེགས་སོང་ཟེར་དུ་ཟིག་ད་ཆི་ཟིག་གི་དུ་ཟིག་ད་ཆི་ཟིག་གི་དུ་ཟིག་དེ་ནས་ཆི་ཟེར་ན་ད་ཁོ་ཐོན་དེ་ནས་ཕྱིར་ར་ཡོང་གི་ཡོད་ན་དུ་ཟིག་ཡ་ཡ་ད་ཧྲ་གི་ཁྱོད་ཤོག་ད་ཁྱོད་ཤོག་ཟེར། གཟའ་ཉི་མ་ཟིག་ཨོ་རེད། གཟའ་ཉི་མ་ཟིག་ཡིན་ཁ་ཟིག་ཡིན། ཨོ་ལེ། མ་ཧྲུའུ་གི་ཀ་ནང་ཀ་རེད་ད། མ་51་གི་མ་ཧྲུའུ་ཁི་ད་བྲིས་བར་དུ་ཟིན་ད་ཁྱོད་ཤོག་ཟིན། ཁིར་གེ་ཐོན་ནི། ཁིར་གེ་ཐོན་ནི་གི་འཕྲོ་ནི། ད་ངེད་གཉིས་ཀ་སྐུ་འབུམ་མ་སོང་། སྐུ་འབུམ་མ་སོང་ངེད་གཉིས་ཀྱིས་རྒྱ་མཆོད་ཅིག་བཞག་གསེར་སྡོང་ནང་ནས་ཨ་ཁུ་ཆ་གཅིག་བཟོ་ཞིག་སྨོན་ལམ་ཟིག་གསུང་གི་བཞག་དུག་ཡེ། ད་ལྟ་མི་ནི་ལས་རྒྱུ་གཅིག་ར་མེད་གི། སྐབས་དེ་ཆི་ཟེར་ན་དགེ་རྒན། དང་དུ་ཡིན་ནོ་གི་འཕྲོ་ནས་དགེ་རྒན་སྟོབས་ལྡན་གི། སློབ་གྲྭ་ར་སློབ་གླིང་གི་ཚབ་ཡིན། དེ་ནས་ད་གནམ་འབྲུག་རྒྱ་མཚོ་གྱི་ན་ད་སློབ་མ་རེད། གཉིས་ཀ་ད་ནང་སོག་ག་སོང་ངས་མཁར་སྔོན་པོ་སོང་ངས་སོག་པོ་རིགས་ཀྱི་སློབ་གླིང་གི་ནང་ང་སོང་ངས། དེ་ནས་ད་དགོངས་རྫོགས་ཀྱི་ཚོགས་འདུ་ལ་སོགས་པ་ཞུགས་གི། ད་དེ་གི་ཕྱིར་ར་ཡོང་ནོ་རྒྱུ་མཚན་དེ་མོ་རེད། དེ་ནོ་སྟབས་ཀྱིས་ད་ན་ནིང་མ་ར་འགྱོ་རྒྱུ་དམིགས་གཅིག་ཆི་ཟིག་རེད་ཟེར་ན་ད་སོག་པོ་རིག་གནས་སློབ་གླིང་ར་འུ་ཆོའི་མཚོ་སྔོན་དགེ་འོས་སློབ་ཆེན་ར་མི་རིགས་དགེ་འོས་སློབ་གླིང་གཉིས་ཀྱི་བར་གྱི་འབྲེལ་བ་གི་སྐོར་གྱི་གྱོད་ཡིག་དག་གཞིར་གི་འཇོག་རྒྱུ། ད་དམིགས་གཅིག་དེ་ཡིན། དེ་ནས་སོང་སློབ་གྲྭ་ཆེན་མོ་ཚང་མ་སོང་མ་ར་སོང་ར་ས་ཚོ། ད་དགེ་རྒན་ཨེར་ཏན་བེ་ཡར་བཞུགས་ནི་མ་རེད། བཞུགས་ནི་མ་རེད། ད་ཁིར་གི་ཐུགས་སྲས་བུ་ཆེན་འདི་ཀ་ཡི་གེ་ཡོད་ནི་རེད། ད་གཙོ་བོ་དགེ་རྒན་ཧྲུའུ་ལིན་ཟེར་གི་ནོ་དེ་རེད། དེ་འཕྲོ་ནས་ད་ཡོན་ཁྲིན་ཅན་གོ་ན་སིན་ཅན་གོ་ད་མང་ནི་རེད། འདི་ནང་ནས་ད་བཤད་གོ་ནོ། ཧྲུའུ་ལིན་ཟེར་གོ་ནོ་དེ་ཡིན་ན་ནང་སོག་སྤྱི་ཚོགས་ཚན་རིག་ཁང་གི་ད་མཁས་པ་གྲགས་ཅན་ཟིག་རེད། ན་སིན་ཟེར་གོ་ནོ་དེ་མཚོན་རྒྱུ་ན་དེ་རིང་ནངས་ཀ་སོག་པོ། ནང་སོག་སློབ་གྲྭ་ཆེན་མོ་གི་སོག་པོ་རིག་གནས་སློབ་གླིང་གི་དགེ་རྒན་ཆེན་མོ་རེད། འབུམ་རམས་མཐར་ཕྱིན་སོང་ནི་རེད། དགེ་རྒན་ཨེར་ཏེ་པེ་ཡིན་གི་འབུམ་རམས་པ་རེད། ད་འདི་ནང་ནོ་གི་ཆུ་གི་བློ་བཟང་ཤེས་རབ་སེམས་པའི་ལུགས་གི་ཡིན་གྱི་ན་ན་ནིང་སོ་མ་དགེ་རྒན་ཨེར་ཏེ་པེ་ཡིན་གི་འབུམ་རམས་པ་རྒྱུགས་འཕྲོད་ནི་རེད། རྒྱུགས་འཕྲོད་ལས་ཟླ་བ་དྲུག་ཚ་ཚོ་ད་དགེ་རྒན་ཨེར་ཏེ་པེ་ཡིན་སྐུ་བཞུགས་ཚ་ཚོ་རྒྱུགས་འཕྲོད་ལྡབ་ནི་རེད། རྒྱུགས་འཕྲོད་ལྡབ་ནི་རེད། ད་གཞུག་ནས་སློབ་ཁྲིད་འབུམ་རམས་གི་སྐབས་ཀྱི་སློབ་ཁྲིད་ལ་ཉན་རྒྱུ་ཉན་མ་ཐུབ་ནི་རེད། དེ་གི་ད་ད་ལོ་ཁིར་གི་ཡར་ར་འོང་ནི་རེད། གནས་ཚུལ་དེ་མོ་རེད། དེ་ནོ་ཐབས་ཀི་ད་མ་ར་སོང་ཡི་གེ་གི་བ་གི་དེ་དགེ་རྒན་ནང་སོག་སློབ་གྲྭ་ཆེན་མོ་ཡིན་ན་འདྲ་གི། དགེ་འོས་སློབ་ཆེན་ཡིན་ན་འདྲ་གི་ན་ཁུར་སྔོན་པོ་མི་རིགས་སློབ་གླིང་ན་འདྲ་གི། ཡི་གེ་གི་བ་གི་ཞིག་གི་སྣེ་ལེན་ཡག་པ་ཡིན། གཅིག་གཅིག་ག་བ་གི་ཞིག་གི་སེམས་འདྲིས་ནོ་གི་གཏམ་མེད། དེ་མོ་དེ་ཡི་ཕྱིར་ར་དེ་གི་ཕྱིར་ར་འོང་ཕྱིར་ར་འོང་ངེ་ཅང་མ་འགོར་ར། ཨོ་ད་མར་ནས་སོག་པོ་རིག་གནས་སློབ་གླིང་གི་དེ་གླིང་སྤྱི་ཝུའུ་ཡོན་ཀྲང་གི་ཡང་ཉི་ཁྱེད་མི་སྣ་ཁྱེད་ལས་ད་ཡར་ཟི་ལིང་ཐོན་དང་། ཟི་ལིང་ཐོན་ནས་ངི་ཆེ་ཡང་མཚོ་སྔོན་དགེ་འོས་སློབ་གྲྭ་ཆེན་མོའི་མི་རིགས་དགེ་འོས་སློབ་གླིང་གི་ནང་ནས་མཉམ་གཅིག་ཏུ་མུ་མཐུད་དུ་མཉམ་ལས་ཡེད་རྒྱུ། འགྲོ་འོང་ཡེད་རྒྱུ་གི་ཡི་གེ་བཞག་གི། དེ་མོ་ཡིན་ནི་རེད། ད་འདི་ཚང་མ་གཏམ་རྒྱུད་ལྟ་བུ་རེད་དྲ། གཏམ་རྒྱུད་ཚང་མ་གི་ཤེས་ནི་ངེས་པ་ནི་མ་རེད། དེ་ནོ་སྟབས་ཀི་རང་ད་འདི་ནས་དེ་རིང་ཅིག་དེའི་རྒྱུ་མཚན་དེ་རང་འདི་མོ་གི་གོ་སྐབས་ཡོད་ནི་གི་ཡི་གེ་ཅིག་ཤེས་གི་བཞག་ནོ། ཤེས་གི་བཞག་ནོ། ད་ད་ཅིག་ཡིན། ད་ཅིག་ཡིན། དེ་ཡིན་དང་ན། ད་འདི་ནས་ད་གི་འདི་གི་ཨ་ཐུར་རྒྱལ་པོ་གི་རྟོགས་བརྗོད་གི་སྐོར་འདི་རེད། ཨ་ཐུར་རྒྱལ་པོ་གི་རྟོགས་བརྗོད་སྐོར་འདི། ཡིན་གྱི་ན་ད་འདི་མང་མང་བཤད་མི་དགོས། མང་མང་བཤད་མི་དགོས། ད་རྣམ་པ་ཚོ་གི་དཔེ་ཆ་ལག་བཞག་བཞག་གི་རང་རང་གི་མ་ར་སོང་ངས་སྤྲོ་བ་ཡོད་ན་ད་ཞིབ་ཏུ་བལྟས་ན་ད་ཤེས་རྒྱུ་རེད། ད་འདི་གི་ཕྱོགས་ཕྱིར་ན་སློབ་རྣམ་འགྲིག་རྒྱ་གི་ར་སྡུག་མང་ཐོག་ནི་རེད། འདི་ནང་ན་གཅིག་ཨ་ཐུར་རྒྱལ་པོ་གི་རྟོགས་བརྗོད་ད་སོག་ཡིག་ནས་སོག་གི་སོག་ཡིག་ནས་ཇི་མ་ཇི་བཞིན་དུ་ཟེར་བ་བོད་ཡིག་བསྒྱུར་ནི། ད་བོད་ཡིག་བསྒྱུར་ནོ་གི་གོ་རིམ་གི་ཁྲོད་ནས་ཡང་ཅིག་མ་འདང་ས། ཆད་པ་ལུས་པ། ནོར་བ་འཁྲུལ་བ། དེ་མོ་ཅིག་ཉུང་སྲིད་རེད། མེད་ཟེར་རྒྱུ་དཀའ་མོ་ཡིན་རེད། དེ་ར་ད་འདི་མོ་ལས་ཀ་ཟིག་ལས་བཏང་ནོ་འདི་ད་ཧ་ཅང་ལགས་སོ་འབུལ་འོས་པ་དགའ་འོས་པ་དེ་མོ་ཟིག་རེད་བསམ་གི་ཡོད། རྒྱུ་མཚན་གང་རེད་འདུག་ཟེར་ན་ད་ཐོག་མར་ཁུར་གི་འདི་འདེམས་ནོ་གི་ལས་ཀ་འདི་ད་ད་རྩ་ཡ་རེད། འདེམས་ནོ་གི་ལས་ཀ་གང་ཟེར་ན་ཨ་ཐུར་རྒྱལ་པོའི་རྟོགས་བརྗོད་རེད། ཨ་ཐུར་རྒྱལ་པོ་ཟེར་ན་ད་ཁྱོད་བཤད་མི་དགོས་གི་ད་རྣམ་པ་ཚང་མ་གི་མཁྱེན་ནོ་དེ་རེད། འཛམ་གླིང་གི་ལོ་རྒྱུས་ཐོག་ནས་བཤད་ན་ཆོག་ཀྲུང་གོའི་ལོ་རྒྱུས་ཐོག་ནས་བཤད་ན་ཆོག་སོག་པོ་མི་རིགས་ཀྱི་ལོ་རྒྱུས་ཐོག་ནས་བཤད་ན་ཆོག་སོག་པོ་ར་བོད་གཉིས་ཀྱི་རིག་གནས་ཀྱི་འབྲེལ་བ་གི་ལོ་རྒྱུས་ཐོག་ནས་བཤད་ན་ཆོག་ད་མ་ཤེས་ན་མི་ཆོག་ནས། མཛད་རྗེས་ཟླ་མེད་པ་བསྐྲུན་ཡོད་ནས། དེ་མོ་གི་མི་སྣ་གལ་ཆེན་རེད། ལྷག་པར་དུ་རྟོགས་བརྗོད་འདི་གི་ནང་ན། ད་ལྟ་ཞིག་ག་ན་བཤད་གོ་ནོ། གན་གི་དཔེ་འཇོག་རྒྱུ་ན་གནམ་གྲུ་རྒྱ་གི་ར་ངོ་སྤྲོད་སྐོར་ཅིག་བཤད་གོ་ནོ། མཛོད་དགེ་བླ་མ་ཨ་སང་ལྟ་བུ་དཔེ་འཇོག་རྒྱུ་ན་དུ་ཅན་གོ་དེའི་སྐོར་དུ། བོད་གི་ལོ་རྒྱུས་ཡིག་ཆ་ར་ཆོས་འབྱུང་དེབ་ཐེར་གི་ནང་ན་རང་མང་ཙམ་བྱུང་ཡོད་པ་མ་གཏོགས་དེ་དག་གོ་སུ་ཡིན་ཀྱང་ཤེས་ཐུབ་གོ་ནི་མ་རེད། རེད་དྲ་ར་འདིའི་ནང་ན་ཅུང་ཟད་ཞིབ་མོ་ཡོད་གོ་ནི་རེད། དེ་བཞིན་དུ་ཨ་ཐུར་རྒྱལ་པོ་ཁོ་རང་གི་ལོ་རྒྱུས་ར་རྣམ་ཐར་ཡིན་ན་ར་དེ་རེད། འུ་ཟོ་ཆོས་འབྱུང་དེབ་ཐེར་མང་ང་ཟིག་གི་ནང་ན་ཨ་ཐུར་རྒྱལ་པོ་ཟིག་གླེང་ཡོད་ནི་རེད། ཨ་ཐུར་རྒྱལ་པོ་དང་འབྲེལ་བའི་ལོ་རྒྱུས་ར་ཇི་སྙེད་ཅིག་བཀོད་ཡོད་ནི་རེད་དྲ་ར། ཨ་ཐུར་རྒྱལ་པོ་གི་རྟོགས་བརྗོད་ཀྱི་ནང་ན་བཀོད་ཡོད་ནི་འདི་མོ་ཆ་ཚང་བ། འདི་མོ་མགོ་རྔ་ཡོད་ནི་འདི་མོ་ཞིབ་མོ། དེ་མོ་ཟིག་དོན་གྱི་ཡོད་གོ་ནི་མ་རེད། དེ་ཧན་ཅིག་གི་མང་ང་ཟིག་ད་རུང་འུ་ཟོ་བོད་གི་བྲིས་ནོ་ར། ཡང་ན་བོད་གི་ས་ཆ་གི་སོག་པོ་གི་མཁས་པ་གི་བྲིས་ནོ་དེའི་སྐོར་དུ་ཡིན་དང་། འདི་ཡིན་གྱི་ན་ཨ་ཐུར་རྒྱལ་པོའི་རྟོགས་བརྗོད་འདི་ཡིན་གྱི་ན། ཁིར་ཟོ་སོག་པོ་ས་ཆ་ནས་བྱུང་ནོ་གི་བརྩམས་ཆོས་རེད། རྩོམ་པ་པོ་བོད་ཡིན་ན་སོག་པོ་ཡིན་ན་དེ། ད་རུང་སུས་ཤེས་ཀྱི་ར། གང་ལྟར་ཀྱང་སོག་པོ་ས་ཆ་ནས་བྱུང་ནོ་གི་བརྩམས་ཆོས། བོད་སྐད་བོད་ཡིག་གི་ཐོག་ན་ད་སྔོན་ཆད་མེད་ནོ་གི་བརྩམས་ཆོས་རེད། དེ་ནོ་སྟབས་ཀྱིས་མཛོ་བདག་ག་མཛོ་གི་ལོ་རྒྱུས་ཟེར་ནོ་བཞིན་དུ། ད་ཨ་ཐུར་རྒྱལ་པོའི་རྟོགས་བརྗོད་འདི་སོག་ཡིག་སོག་སྐད་ཐོག་ན་ཡོད་ནོ་འདི་ད་ལྷག་པར་དུ་ཡིད་རྟོན་འཕེར་བ། ཁུངས་ཡོད་པ། ཡིད་ཆེས་ན་ཆོག་པ། དེ་འདྲ་ཡིན་ནི་རེད། དེ་ནོ་སྟབས་གི་ད། དོན་རྐྱེན་འདི་སུ་ར་བསྒྱུར་ནོ་འདི་སོག་པོ་ར་བོད་གི་རིག་གནས་གི་འབྲེལ་བ་གི་ཕྱོགས་གི་རྒྱུ་ཆ་གལ་ཆེན་ཟིག་ཡིན་ནི་མི་ཚད་གི། རང་གི་རིག་གནས་ར་རང་གི་རྩོམ་རིག་སྒྱུ་རྩལ་ར་འདི་གི་ཕྱོགས་ནས་བཤད་ལས་སོང་ན་ར་ད། ཁ་གསབ་ཆེན་པོ། ཧོར་ཁུང་ཆེན་པོ་ཟིག་གསབ་བཏང་ནས། ཁ་སྐོང་ཆེན་པོ་ཟིག་ཡིས་བཏང་ནས། སྟོང་ཆ་ཆེན་པོ་ཟིག་བསྐངས་བཏང་ནས། དེ་མོ་གི་དོན་དག་རེད། དེ་ནོ་སྟབས་གི་ང་རང་གི་དེ་ན་ཞིག་གི་དོན་སྙིང་ཆེ་གི། དགའ་འོས་པ་རེད། དེ་བསམ་གི་ཡོད། དེ་བསམ་གི་ཡོད། དེ་ཡང་གཅིག་གི་དཔེ་འཇོག་རྒྱུ་ན་ད་ལྟ་གི་འདི་གི་དཔེ་འཇོག་རྒྱུ་ན་ཨ་ཐུར་རྒྱལ་པོའི་རྟོགས་བརྗོད་འདིའི་ནང་ན་ད་ཨ་ཐུར་རྒྱལ་པོའི་རྟོགས་བརྗོད་གཅིག་པུ་མ་ཡིན་པར། ཨ་ཐུར་རྒྱལ་པོའི་ཞལ་ལྕེ་13། ང་ཨ་ཐུར་རྒྱལ་པོའི་ཞལ་ལྕེ་13། ཧ་ཅང་ཡིག་ཆ་དཀོན་པོ་གལ་ཆེན་དེ་མོ་རེད། དཔེ་འཇོག་རྒྱུ་ན་ཨ་ཆོ་གི་བོད་ཡིག་ལོ་རྒྱུས་ཀྱི་བོད་ཡིག་གི་ཆོས་འབྱུང་དེབ་ཐེར་གི་ཐོག་ན་ར་ད་ཆབ་ཆ་ནས་རྒྱལ་དབང་བསོད་ནམས་རྒྱལ་པོ་ར་ཨ་ཐུར་རྒྱལ་པོ་གཉིས་ཀ་ཐུག་དེ་ནས་དཔེ་འཇོག་རྒྱུ་ན་ཆི་ཟེར་ན། ཆི་ཟེར་ན་རེད་གོ། ཨེར་ཀ་ཨེན་གི་ཆོས། ཨེར་ཀ་ཨེན་གི་ཆོས། ད་ལྟ་ནས་བུ་དེ་མཚམས་ཡིག་བཏང་ན་ཧྲ་གི་ཟེར་གྲོས་བཏབ། གཉིས་ཀ་གྲོས་མཐུན་བྱུང་། དེ་ནས་ཆི་ཟིག་རེད་ཟེར་ན་ད་དང་དེ་ལ་སོགས་པ་གི་དེ་མོ་གི་ལོ་རྒྱུས་གི་དོན་དག་སྐོར་ཟིག་གོ་ལོ་འདུག་དེ་རེད་དྲ་ར། འོན་ཀྱང་ཞིབ་ཏུ་ཆོས་དང་མཐུན་པའི་རྒྱལ་སྲིད་སྐྱོང་ལུགས་དེ་ཆི་གི་ལྟ་ན་ཧབ་ཟིག་ཏུ་མི་ཤེས། ཞིབ་ཏུ་མི་ཤེས། འོན་ཀྱང་སོག་ཨ་ཐུར་རྒྱལ་པོའི་ཞལ་ལྕེ་13གི་ནང་ན་གསལ་བོ་ཡོད་གི། ཆོས་དང་མཐུན་པའི་རྒྱལ་སྲིད་སྐྱོང་ལུགས་གཏན་འཁེལ་བྱས་ཆོག་གི། དེ་ནས་བུ་ལས་བཟུང་སྟེ་དོན་གྱིས་ཆི་ཟེར་ན་ད་འུ་ཚོ་སོག་པོ་ས་ཆ་གི་ཨ་ཐུར་རྒྱལ་པོ་ཁོ་རང་གཙོ་བྱས་པའི་ད་རྒྱལ་པོ་ཐམས་ཅད་པོ་གི་རྒྱལ་སྲིད་སྐྱོང་ལུགས་ལ་སོགས་པ་འདི་མོ་འདི་གི་ཕྱོགས་ནས་ར་ཡང་འགྱུར་ལྡོག་ཟེར་ན་འདྲ་གི། ཡང་ན་ཆི་ཟིག་རེད་ཟེར་ན་ད་ལེགས་བཅོས་ཟེར་ན་འདྲ་གི། གང་ལྟར་ཀྱང་ཆེན་པོ་བྱུང་ནོ་ཤ་ཤ་རེད། དེ་ནོ་ད་ཁུ་ད་རིག་གནས་བརྗེ་རེས་ཟེར་གི་ནོ་ད་དེ་མོ་ཟིག་རེད། ཉིན་གཅིག་གཅིག་ག་ཐུག་ཡི་ད་ལེ། ང་དགའ་ཟིག་ན་ཁྱོད་བྱིན་ནས། ཁྱོད་དགའ་ཟིག་ན་ང་བྱིན་ནས། དེ་ད་རིག་གནས་བརྗེ་རེས་དོག་པོ་ད་ཡིན་རྒྱུ་རེད་བསམ་གི། དེ་ནོ་ད་ཁུ་ད་ད་གི་ཞལ་ལྕེ་13འདི་ཚོ་ར་ད་ཧ་ཅང་ད་གི་རྟོགས་བརྗོད་གི་ཆ་ལག་ཟིག་ཡིན་བསྡད་བཏང་ཡི་ད་རིན་ཐང་ཆེན་པོ་ནི་དེ་མོ་རེད། དེ་བཞིན་དུ་ད་དཔེ་འཇོག་རྒྱུ་ན་འདིའི་ནང་ན་ཅིག་ལོ་ཚིགས་ཀྱི་སྐོར་འདྲ་འདྲ་དང་པོ་ར་ཞིག་སྐོར་འོག་གི། དེ་ཡང་ཅིག་གི་ཆི་ཟིག་རེད་ན་འདིའི་ནང་ན་མ་ཡིག་ཇི་མ་ཇི་བཞིན་དུ་འདྲ་དཔར་བླངས་ནས་བཀོད་ལས་བཞག་གི། ད་འདི་ཁིར་གི་འདིའི་སྔོན་ན་འདྲ་དཔར་ཟིག་ནོ་ག་རེད། ད་གནམ་རིག་རྒྱལ་ཁོ་རང་མར་ན་སློབ་སྦྱོང་གི་སྤྱི་ཚོགས་ཚན་རིག་ཁང་ནང་སོང་ད་ལས་ད་མ་ཡིག་ངོ་མ་ལག་བྲིས་མ་ཟིག་གི་ནོ་དེ་ལག་བྲིས་མ་དེ་ལྟ་གི་བཞག་དེ་རང་ལྟ་གི་ར་མི་འཇོག་གི་ཟིག་ལྟ་གི་བཞག་གི་ཧྲུའུ་ལིན་ར་འདི་མོ་འདི་རྒྱུ་ལས་ད་ལྟ་གི་བཞག་གི། ད་ནི་ཁ་ཕྱེ་དེ་ཁིར་གི་ཡི་གེ་འདྲ་དཔར་བླངས་ངེ་། དེ་མོ་དེ་ཁྱེར་ཡོང་ད་ཇི་མ་ཇི་བཞིན་དུ་བཀོད་བཞག་ནི་བཀོད། ཇི་མ་ཇི་བཞིན་དུ་བཀོད་བཏང་ན་ད་ཆི་ཟེར་ན་རྗེས་མ་འོ་གནམ་རིག་རྒྱལ་འདི་དག་གོ་ད་ཁྱོད་འདི་ཙི་ག་ཟིག་བསྒྱུར་ནོ་འགྲིག་མེད་ཀི་ཡ། འདི་གི་བྱ་དགོས་གི་འདོད་ན་ར་ད་འདི་ན་སོག་ཡུལ་སོག་གི་ཤེས་ནི་ཟིག་གི་འདི་ན་མ་ཡིག་ཡོད་གི་རེད། ད་ད་འགྲིག་ད་ནི་རེད། འདི་ད་འུ་ཚོ་དེང་རབས་ཀྱི་རིག་གཞུང་གི་འགྱོ་ཕྱོགས་ར་རེད། ད་ཟེར་ན་མ་གཏོགས་སུ་ཁྱེད་ཅིག་ཟེར་ར་བསྒྱུར་བཏང་ནོ་དེ་ཡི་གེ་སྔོན་ན་གྱམ་དང་དེ་གི་མ་ཡིག་དག་གོ་ཆི་ཟིག་ནས་བ་གི་རིག་རྒྱུ་མེད་ནི་གི་བཏང་བཏང་ན་དེ་འགྲིག་གོ་ནི་མ་རེད། དེང་རབས་ཀྱི་བ་གི་ད་སྐབས་ཀྱི་རིག་གཞུང་གི་འགྱོ་ཕྱོགས་དང་ཡང་ཤེས་གི་མཐུན་གི། དེ་ཡང་གཅིག་གི་འདིའི་ནང་ན་ད་འདི་ཐོག་ད་གི་དགེ་རྒན་ཧྲུའུ་ལིན་གི་ར་འགོ་བརྗོད་ཚུལ་བྲིས་ཡོད་ནོ་དེ་ར་གདེང་འཇོག་ཤེས་གི་མཐོན་པོ་ཡོད་གི། གདེང་འཇོག་མཐོན་པོ་ཡོད་གི། ད་ངས་ལོག་པ་འདིའི་ནང་ནས་ཅིག་དེའི་བརྒྱུད་རིམ་ར་དེ་མོ་ད་ཅིག་བཤད་བཏང་ནོ་ཟེར་ན་མ་གཏོགས་སྤྱིར་བའི་འགོ་བརྗོད་ཀྱི་ནང་ནས་ཅིག་གནམ་རིག་རྒྱལ་གི་འདི་གདེང་འཇོག་མཐོན་པོ་ཡིན། ད་ཅིག་དེ་མོ་ཡིན་མེད། དོགས་པ་དེ་མོ་ལོག་པ་ཅིག་ཆེ་པོ་ཚད་ལས་བརྒལ་བ་དེ་མོ་ཅང་ཡིན་མེད། དེ་མོ་ཡིན་ན་ཆི་ཟེར་ན་ཅིག་ངན་པའི་རང་བསྟོད་དྲ་བ་རུ་མའི་བུ་སྟོད་ཀྱི་ལོག་རྒྱུ་རེད་འདོད་ལས། ད་དེ་མོ་ཡིན་མེད། རེད་དྲ་ར། སློབ་གྲོགས་གནམ་རིག་རྒྱལ་གི་ལས་ཀ་འདི་ངས་གོང་ན་ཚིག་ཁ་ནང་བླངས་ཡོང་བར་ཚ་ཚོད་ངས་དུག་ཟོ་ནི་རྣམ་དཔྱོད་དང་ཤེས་པ་ཅན་གྱི་སློབ་བུ་དུག་ཟོ་ནོ་དུ། ཤེས་པ་རེད་འདི། ཤེས་པ་རེད། དེ་ནོ་ད་གི་ད་ཆི་ཟེར་ན་ང་རང་གི་སེམས་ནས་ཆི་ཟེར་ན་གདེང་འཇོག་ཆེན་པོ་ཡོད་གི་ཡོད་ཟེར་ནོ། དོན་སྙིང་ཆེན་པོ་ཡོད་གི་འདོད་གི་ཡོད་ཟེར་ནོ། རིན་ཐང་ཆེན་པོ་ཡོད་གི་འདོད་གི་ཡོད་ཟེར་ནོ། དེ་ནོ་ད་གི་ད་ཞིག་གི་འདི་ནས་ཁྱོད་ལགས་སོ་ཟེར་ན་འགྲིག་གི་ཟེར་ནོ། ཧྲ་གི་ཟེར་ནོ། བཟང་གི་ཟེར་ནོ། རྒྱན་གི་ཟེར་ནོ། ངག་གི་མྱི་རེད། ཕང་བའི་མདའ་རེད། ས་གར་སོང་ཟེར་ན་འདིར་སོང་རེད། ལས་ཅི་བྱེད་ཟེར་ན་འདི་བྱེད་རེད། དེ་ནོ་སྟབས་ཀ་དགའ་ཡོད་ཟེར་ནོ། སྤྲོ་ཡོད་ཟེར་ནོ། སྤྲོ་ཡོད་སྤྲོ་ཡོད་ཟེར་ནོ། དེ་བཤད་ནི། ཨོ་དེ་རེད། དེའི་ཞོར་ར་ད་ངས་ད་བཤད་གོ་ནོ་ད། སྟོབས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་བོ། སྟོབས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་བོ། ཨ་ཐུར་རྒྱལ་བོ་འདི་ཡིན་གྱི་ན་ད་ངོ་མ། ད་ཡ་མཚན་པ་ཡིན་ནི་རེད། ཡ་མཚན་པ་ཡིན་ནི་རེད། དེ་ཡང་གཅིག་གི་ངའི་དགེ་རྒན་ཨར་ཏམ་པེ་ཡིན་ར་དེ་ནས་ཁིར་གི་སློབ་གྲོགས་ཐམས་ཅད་པོ་གི་རོགས་སྐྱོར་ད་ཐམས་ཅད་པོ་ཡང་ཧ་ཅང་གལ་ཆེ་ནོ་གི་རྒྱུ་མཚན། དེ་ངས་ད་ཁོང་ནས་དེ་གི་སྐད་ཞུས་བཏང་ནོ་དེ་རེད། དེ་འཕྲོ་ནས་ད་གཞུག་ནས། ང་བཤད་རྒྱུ་ཟིག་ནོ་ད་འདི་ན་ཡོད་ནོ་གི་ན་གཞོན་གི་ཅིག་དགེ་རྒན་ཚོ་སློབ་མ་ཚོ་འདི་ཚང་མ་གི་མུ་མཐུད་དུ་འདི་གི་ལམ་འདི་ཇེ་ཡངས་ང་གཏོང་རྒྱུ་ཇེ་རྒྱས་གཏོང་རྒྱུ་འདིའི་རྒྱུན་འཛིན་རྒྱུ་དེ་ད་རེ་བ་ཆེན་པོ་ཡོད་གི། གནམ་རིག་རྒྱལ་གི་ཨ་ཐུར་རྒྱལ་བོའི་རྟོགས་བརྗོད་འདི་བོད་ཡིག་ག་བསྒྱུར་ནོ་འདི་དང་རྟེན་ཅིང་འབྲེལ་བ་ཡིས། འདི་དང་ད་ཆི་ཟིག་དགོས་གི་འདུག་ཟེར་ན་ད། བོད་གི་ན་གཞོན། རྣམ་དཔྱོད་ཅན་རིགས་གི་མི་རིགས་གཞན་དང་གཞན་གྱི་རིག་གནས་ཀྱི་ལེགས་ཆ་དེ་ཚུར་ར་ལེན་རྒྱུ། ལྷག་པར་དུ་ཆི་ཟིག་ན་སོག་པོ་གི་རིག་གནས་འདི་སློབ་སྦྱོང་ཡེད། དེའི་ནང་ནས་ཕུལ་དུ་བྱུང་བའི་ཆ་ཐམས་ཅད་པོ་ཚུར་ར་ཁྱེར་ཡོང་རྒྱུ། དེ་ད་ཧ་ཅང་གལ་ཆེན་པོ་རེད། དེ་བཞིན་དུ་སོག་པོ་གི་ན་གཞོན་གྱི་སློབ་མ་ཐམས་ཅད་པོ་གི་ཡང་བོད་ཀྱི་རིག་གནས་ཀྱི་ནང་གི་ཕུལ་དུ་བྱུང་བ་ཐམས་ཅད་པོ་ཧ་ར་སོག་གི་སོག་ཡུལ་བསྒྱུར་རེ་འདུག་རྒྱུ་ད་ཧ་ཅང་གལ་ཆེན་པོ་རེད། ངོ་མ་ཡིན་ན་རེད་དེ་རེད། བོད་ཀྱི་རིག་གནས་ཟེར་འདི་མོ་ཟིག་བྲིས་བསྡད་ནོ་འདི་གི་ནང་ན་སོག་པོ་གི་མཁས་པ་གི་བྱས་རྗེས་ཧ་ཅང་ཆེན་པོ་ཡོད་ནི་རེད། ཧ་ཅང་ཆེན་པོ་ཡོད་ནི་རེད། ཧ་ཅང་ཆེན་པོ་ཡོད་ནི་རེད། དེ་བཞིན་དུ། སོག་པོ་གི་རིག་གནས་ཟེར་འདི་མོ་ཟིག་བྲིས་བསྡད་ནོ་འདིའི་ནང་ན་བོད་ཀྱི་མཁས་པ་གི་བྱས་རྗེས་ཡང་ཧ་ཅང་ཆེན་པོ་ཡོད་ནི་རེད། ཁེངས་སྐྱུང་གི་སྒོ་ནས། སེམས་བསམ་པ་རྣམ་དག་གི་སྒོ་ནས་ཕན་ཚུན་ན་འབྲེལ་འདྲིས་བྱ་རྒྱུ་ར་ཕན་ཚུན་ན་སློབ་སྦྱོང་བྱ་རྒྱུ་དེ་ད་ཧ་ཅང་གལ་ཆེན་པོ་རེད། དེ་ནོ་ད་གི་ན་གཞོན་ཚོ་གི་དེ་སེམས་མ་འཛིན་རྒྱུ་གལ་ཆེན་པོ་རེད། དཔེ་འཇོག་རྒྱུ་ན་སོག་པོའི་རྒྱལ་རབས། སོག་པོའི་རྒྱལ་རབས། དེ་ནས་ཆི་ཟེར་ན་སོག་པོའི་གསང་བའི་དེབ་ཐེར། དེ་ནས་སོག་པོའི་གསེར་གྱི་དེབ་ཐེར། ད་འདི་ཚང་མ་སོག་པོ་གི་ད་ལོ་རྒྱུས་ཀྱི་བརྩམས་ཆོས། འཛམ་གླིང་ན་སྐད་གྲགས་ཡོད་ནོ་གསུམ་ཡིན་ད་ཟེར་གོ་གི། དེའི་ནང་ནས་དཔེ་འཇོག་རྒྱུ་ན་སོག་པོའི་གསང་བའི་དེབ་ཐེར་འདི་བོད་ཡིག་བསྒྱུར་བསྡད་གི། རྩོམ་པ་པོ་གྲགས་ཅན་རྒན་ལགས་ཁྱེད་བསྒྱུར་ནི་རེད། ཁྱོད་མ་རེད། ཨོ། ད་གང་ལྟར་ཀྱང་སོག་པོའི་གསང་བའི་དེབ་ཐེར་འདི་ད་ལྟ་བོད་ཡིག་བསྒྱུར་བསྡད་གི། རེད་དྲ་ར་སོག་པོའི་རྒྱལ་རབས་མིང་གོ་ཡོན་ལིག་ཟེར་གོ་ནོ་དེ། དེ་ར་དེ་ནི་སོག་པོའི་གསེར་གྱི་དེབ་ཐེར་མིང་གོ་ཧོང་ཅིང་ཧྲི་འདི་གཉིས་ཀ་ད་རུང་བོད་ཡིག་བསྒྱུར་མེད་གི། ད་གི་མིང་གོ་སོག་པོའི་གསེར་གྱི་དེབ་ཐེར་འདི་ལྟ་བུ་ཟིག་མཚོན་རྒྱུ་ན་རྩོམ་པ་པོ་བློ་བཟང་བསྟན་འཛིན་ཟེར་གོ་ནོ་ལྟ་བུ་རེད། སོག་པོའི་རྒྱལ་རབས་ཟེར་གོ་ནོ་འདི་ལྟ་བུ་ཟིག་མཚོན་རྒྱུ་ན། ད་འདི་ས་ལང་ཁྲི་ཁྲིན་ཟེར་གོ་གི། རྒྱ་ཡིག་གི་ཐོག་ནས་དེ་ཟེར་གོ་གི་རེད། དེ་ར་ཅིག་བོད་མྱིང་ཟིག་ས་དབང། ས་དབང་སི་ཆིན། ཨོ་ས་དབང་སི་ཆིན་གིས་མཛད་ནོ་རེད། འདི་ཚོ་ར་འདི་རིགས་འདི་ར་འཕྲོ་རུང་འཕྲོ་རིམ་གྱིས་བོད་ཡིག་བོད་སྐད་ཚོ་ར་འགྱུར་རེ། བོད་སྐད་ཀློག་མཁན་ཚང་མ་བོད་སྐད་སྨྲ་བའི་ཀློག་མཁན་ཚང་མ་གི་ར་འདི་ཚང་མ་གི་དོན་ཤེས། འདི་ཚང་མ་རང་གི་ཆི་ཟེར་དགོས་ནི་རེད། ཆི་ཟེར་དགོས་ནི་རེད། བསམ་བློ་ར་རིག་གནས་གི་ཉིང་བཅུད་གི་ལོག་རེད། དེ་ན་ད་རང་གི་མི་རིགས་གི་འཕེལ་རྒྱས་གོང་འཕེལ་ལས་ན་འདྲ་གི། རྒྱལ་ཁབ་གི་ཡར་རྒྱས་གོང་འཕེལ་ལས་ན་འདྲ་གི། ད་ནས་ཆི་ཟིག་རེད་ན། བོད་སོག་གི་རིག་གནས་གི་ཕན་ཚུན་གི་འགྲོ་འོང་ར་བརྗེ་རེས་གི་ཕྱོགས་ན་ཆོག་གི། གང་ནས་ཡིན་ན་ར་ད་གྲུབ་འབྲས་སྔར་ལས་ལྷག་པ་ཟིག་ཐོབ་རྒྱུ་རེད་དུ་བསམ་གི། དེ་ནོ་སྟབས་གི་ང་དེ་མོ་གི་ཅིག་རེ་བ་ཟིག་ཡོད་གི་ཟེར་ནོ། དེ་ཡིན། དེ་ན་ད་སློབ་གྲོགས་རྣམ་རིག་རྒྱལ་གི་རྗེས་ནས་བུ་ལས་མུ་མཐུད་དུ་གང་གི་འདི་གི་ཕྱོགས་ནས་ད་རྒྱུན་འཛིན་རྒྱུ་རྒྱུན་སྐྱོང་རྒྱུ་དེ་ད་ཧ་ཅང་གལ་ཆེན་པོ་རེད། དེ་རེ་བ་ཆེན་པོ་ཡོད་ཟེར་ནོ། འོ་ད་རིག་གཞུང་ཞིབ་འཇུག་གི་ལམ་ཁ་སྔར་ལས་ཡངས་པ་དང་གྲུབ་འབྲས་སྔར་ལས་གཡུར་དུ་ཟ་བ་ཟིག་ལོན་ནོ། ཡང་སྨོན་འདུན་འདྲ་ཞུས་ནི་ཡིན་ཟེར་ནོ། དེ་གཅིག་ཡིན། དེ་ན་ད་འདི་ནས་ཆི་ཟིག་རེད་ན་དེ་རིང་དཔེ་ཆ་ཨ་ཐུར་རྒྱལ་བོའི་རྟོགས་བརྗོད། ཨ་ཐུར་རྒྱལ་བོའི་རྟོགས་བརྗོད་འདི་ཧ་ཅང་ཨ་ཐུར་རྒྱལ་བོ་འདི་ཧ་ཅང་བཟོ་གི་ལོ་རྒྱུས་ཐོག་ནས་ཧ་ཅང་གལ་ཆེན་པོ་རེད། དེ་ནོ་སྟབས་ཀྱིས་ངས་སྟོབས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་ཨ་ཐུར་ལ་ཁ་བཏགས་ཟིག་འབུལ་ན་བསམ་གི་ཡོད། དེ་ནས་དགེ་རྒན་ཨར་ཏམ་པེ་ཡིན་དང་དགེ་རྒན་ཨར་ཏམ་པེ་ཡིན་གི་སྐུ་ཟླ་རྣམ་གཉིས་ཀྱི་ཡང་ཆི་ཟེར་ན། སློབ་མ་འདི་ཐམས་ཅད་པོ་ཡོན་ཏན་གྱིས་བསྐྱངས། འཚོ་བ་གི་ཐོག་ནས་རོགས་སྐྱོར་ཡེད། དེ་མོ་གལ་ཆེན་པོ་ཡིན་ནི་རེད། དེ་ནོ་སྟབས་ཀྱིས་ངས་འདི་ནས་དགེ་རྒན་ཨར་ཏན་པེ་ཡིན་ཕྱོགས་པ་བོ་ཡང་ཆི་ཟིག་རེད་ན་ཁ་བཏགས་ཟིག་འབུལ་ན་འདོད་གི་ཟེར་ནོ། ད་སྟོབས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཨ་ཐེན་གི་ཨ་ཐེན་ར་དེ་ནས་དགེ་རྒན་ཆེན་མོ་དེ་ནས་ཨར་ཏན་པེ་ཡར་གཉིས་ཀྱིས་མི་མངོན་དབྱིངས་ནས་གཅིག་བཞེས་རྒྱུ་གལ་ཆེ་གི་ཟེར་ནོ་དེ། ད་ངས་འདི་ངས་ལག་ཏུ་ཆ་ཆ་ན་སྟོབས་ཀྱི་འཁོར་ལོས་སྒྱུར་བའི་ཨ་ཐེན་རྒྱལ་པོའི་བཀའ་ཡིན། ད་ངས་ཡར་ར་འབུལ་ནི་ཡིན། དེ་ནས་འདི་ཐོག་ཁ་60ཐམ་པ་མཁས་པ་ཆེན་པོ་དགེ་རྒན་ཨར་ཏན་པེ་ཡར་གྱི་བཀའ་ཡིན།